From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145བོད་ཟླ་3པའི་ཚེས་པ་18དང་། སྤྱི་ལོ་2018ཀྱི་སྤྱི་ཟླ་5པའི་ཚེས་3གྱི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། དེ་རིང་བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ར་ཤི་ཡ་གི་ཚན་རིག་པ་དང་ནང་པའི་མཁས་དབང་གི་དབར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གི་གྲོས་གླེང་དབུ་འཛུགས་གནང་ཡོད་པའི་སྐོར་དང་། བོད་ཕྲུག་ཁྱིམ་སྡེའི་སློབ་མ་ཟུར་པ་བསྟན་འཛིན་དཀོན་མཆོག་ལགས་ལ་རྒྱ་གར་ནང་གི་གློག་བརྙན་གྱི་བྱ་དགའ་ཆེ་ཤོས་ཁོངས་ཀྱི་གློག་བརྙན་སྒྲ་སྦྱོར་སྒྲིག་སྦྱོར་བ་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་སྐོར་དང་། རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་ལིའུ་ཞའོ་པོ་གི་སྐུ་ཟླ་ལིའུ་ཞའོ་གིས་བཟང་བཙོན་འོག་ནས་མ་ཐར་ཚེ་ངོ་རྒོལ་ཆེད་དུ་ཤི་རྒྱུའི་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པའི་སྐོར་དང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་བྱང་ཀོ་རི་ཡ་ལ་བསྐྱོད་ཀྱི་ཡོད་པ་སོགས་གནས་ཚུལ་དང་། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུས་གནང་གི་རེད། གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཟུར་པ་རུ་ཌི་ཇུ་ལི་ཡན་ནས་བརྗོད་དོན་ལ། སྲིད་འཛིན་ཀྲམ་གྱིས་ཕྱི་ལོ་2006ལོར་ཆབ་སྲིད་ཀྱི་གློག་བརྙན་འཁྲབ་མཁན་བུད་མེད་ཅིག་དང་ལུས་འབྲེལ་བྱུང་བའི་གནས་ཚུལ་ཕྱི་གྱར་མི་འགྲོ་བའི་ཆེད། སྒེར་གྱི་ཁྲིམས་རྩོད་པར་ཌོ་ལར་ཆིག་འབུམ་སུམ་ཁྲི་སྤྲད་པའི་དངུལ་འབབ་དེ་སྲིད་འཛིན་ཀྲམ་གྱི་ཁྲིམས་རྩོད་པ་དེར་ཕྱིར་སློག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་བཞག་རུ་ཌི་ཇུ་ལི་ཡན་ནི་ཉེ་དུས་སྲིད་འཛིན་ཀྲམ་གྱི་ཁྲིམས་རྩོད་པའི་ཁོངས་གསར་འཇུག་བྱས་པ་ཞིག་ཡིན་པ་དང་། ཧྥོག་སི་ཨ་རིའི་བརྙན་འཕྲིན་ཁང་གིས་རེས་གཟའ་ལྷག་པའི་དགོང་དྲོ་བཅར་འདྲི་བྱས་པའི་ནང་ཁོང་གིས་བརྗོད་དོན་ལ། སྲིད་འཛིན་ཀྲམ་གྱིས་གནད་དོན་དེའི་སྐོར་ཞིབ་ཕྲ་གསལ་རྟོགས་མེད་པ་དང་། ངོས་ཀྱིས་ཤེས་རྟོགས་བྱུང་བར་གཞིགས་ན། སྲིད་འཛིན་ཀྲམ་གྱིས་སྤྱི་ཡོངས་ཀྱི་ལས་དོན་ཇི་ལྟར་བྱས་ཡོད་མེད་ཤེས་རྟོགས་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་བཞག་སྲིད་འཛིན་ཀྲམ་གྱིས་ཆབ་སྲིད་ཀྱི་གློག་བརྙན་འཁྲབ་མཁན་བུད་མེད་དེ་དང་ལུས་འབྲེལ་བྱུང་བར་ངོས་ལེན་བྱས་མེད་པ་མ་ཟད། ཟླ་བ་སྔོན་མར་གསར་འགོད་པ་ཚོས་སྲིད་འཛིན་ཀྲམ་ལ་བུད་མེད་དེར་དངུལ་འབོར་དེ་སྤྲད་ཡོད་པའི་སྐོར་ཤེས་རྟོགས་ཡོད་མེད་དྲིས་པར། སྲིད་འཛིན་ཀྲམ་གྱིས་ཤེས་རྟོགས་གང་ཡང་མེད་ཅེས་ལན་གནང་ཡོད་པ་རེད། སི་ཊོར་མི་ཌེ་ནལ་ཟེར་བས་སྲིད་འཛིན་ཀྲམ་དང་ཁོང་གི་ཁྲིམས་རྩོད་པ་མའི་ཁལ་ཁོ་ཧན་གཉིས་ལ་དངུལ་འབོར་དང་། དངུལ་འབོར་སྤྲོད་ཕྱོགས་དང་འབྲེལ་ནས་ཁྲིམས་ཁང་ལ་ཁ་མཆུ་ཞུ་གཏུག་བྱས་ཡོད་པ་དང་། རུ་ཌི་ཇུ་ལི་ཡན་ནས་འགྲེལ་བརྗོད་བྱས་པ་དེ། རྗེས་སུ་བུད་མེད་དེའི་ཁྲིམས་རྩོད་པ་མའི་ཁལ་ཨ་བྷ་ནེ་ཏིས་བརྗོད་དོན་ལ། སྐད་ཆ་དེ་ལ་ཨ་རིའི་མི་མང་ཚོས་ཁོང་ཁྲོ་བྱེད་དགོས་པ་ཡིན་ཞེས་འགྲེལ་བརྗོད་བྱས་འདུག་ཁྲིམས་རྩོད་པ་དེས་མུ་མཐུད་བརྗོད་དོན་ལ། ཌོ་ལར་ཆིག་འབུམ་སུམ་ཁྲི་སྤྲད་པའི་གནད་དོན་དེར་སྲིད་འཛིན་ཀྲམ་དང་ཁྲིམས་རྩོད་པས་ཨ་རིའི་མང་ཚོགས་ལ་སྐྱག་རྫུན་བཤད་ཀྱི་ཡོད་པ་དེ་ཁུངས་སྐྱེལ་བྱེད་ཀྱི་རེད་ཅེས་ཟླ་བ་མང་པོའི་གོང་ནས་ང་ཚོས་བཤད་ཟིན་པ་ཡིན། སྲིད་འཛིན་ཀྲམ་གྱིས་དེའི་སྐོར་ག་དུས་ཤེས་ཀྱི་ཡོད་པ་དང་། དེ་དང་འབྲེལ་བའི་ལས་ཀ་གང་བྱས་པ་དེ་ཤེས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག་ད་རེས་སྲིད་འཛིན་ཀྲམ་གྱིས་ཊུའི་ཊར་ནང་འགྲེལ་བརྗོད་སྔ་རྗེས་མང་པོ་བྱས་པའི་ནང་། གནས་ཚུལ་ཕྱི་གྱར་བྱེད་རྒྱུ་མེད་པའི་ནང་འགྲིག་གི་ཆོད་དོན་འཇོག་རྒྱུ་དེ་སྙན་གྲགས་པའི་མི་སྣ་ཚོའི་རྒྱུན་ལྡན་གྱི་བྱེད་སྟངས་ཤིག་རེད་ཅེས་བཤད་ནས། བུད་མེད་དེ་ཁ་བཀག་ཐབས་བྱེད་པའི་ལ་དངུལ་སྤྲད་པ་དེ་འགན་སྲུང་བྱས་འདུག་ཨ་རིའི་ཆེས་མཐོའི་ཚོང་དོན་སྐུ་ཚབ་ཚོགས་པས་པེ་ཅིང་ནང་རྒྱ་ནག་གི་གཞུང་འབྲེལ་མི་སྣ་དང་གྲོས་མོལ་འགོ་འཛུགས་བྱས་འདུག་པ་དང་། དེ་ནི་ཨ་རི་གཞུང་གིས་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་ལ་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་འགྲེལ་བཤད་གནང་བཞིན་པའི་སྐབས་འདིར་གྲོས་མོལ་ཚོགས་འདུ་དེ་བྱས་པ་ཞིག་ཡིན་པ་དང་། འགའ་ཞིག་གིས་ཚོགས་འདུ་དེ་ནས་ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་ཐོག་འཁོན་རྩོད་ཡོད་མུས་དེ་ཞི་འཇགས་ཐུབ་པའི་རེ་བ་བྱེད་ཀྱི་ཡོད་སྐོར་བཤད་ཀྱི་ཡོད་ན་ཡང་། དཔལ་འབྱོར་དབྱེ་ཞིབ་པ་ཚོས་ཚོགས་འདུ་དེ་ནས་མི་མཐུན་པའི་འགལ་བ་ཡོད་པ་རྣམས་སེལ་ཐུབ་རྒྱུ་མིན་ན་ཡང་། གྲོས་མོལ་བྱེད་ཀྱི་ཡོད་པ་དེ་ཡང་བཟང་ཕྱོགས་ཅིག་རེད་ཅེས་འགྲེལ་བརྗོད་བྱས་བཞག་སྲིད་འཛིན་ཀྲམ་གྱིས་ཊུའི་ཊར་བརྒྱུད་དེ་གསུངས་དོན་ལ། ཨ་རིའི་གཞུང་འབྲེལ་མི་སྣ་ཚོས་ཚོང་འབྲེལ་གྱི་རྩེད་ཐང་རྨང་གཞི་ཡི་གྲོས་མོལ་བྱེད་རྒྱུར་ཐབས་ཤེས་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་གྱི་དངུལ་ཁང་གི་རྒྱ་ནག་ཆེན་པོའི་དཔལ་འབྱོར་ཞིབ་འཇུག་པ་རེ་མོན་ལུའུ་ཡིས་བརྗོད་དོན་ལ། ཕྱོགས་གཉིས་ཀྱི་གནད་དོན་དེ་གྲོས་མོལ་བྱ་རྒྱུར་འདོད་པ་བྱས་པ་ཙམ་ཞིག་བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ཡང་ཁོང་གིས་མུ་མཐུད་བརྗོད་དོན་ལ། ཕྱོགས་གཉིས་ཀྱི་དབར་མ་མཐུན་པའི་གྲོས་ཆོད་བྱུང་བའམ། ཡང་ན་གྲོས་མཐུན་ལ་མིང་རྟགས་འགོད་རྒྱུར་ཚོད་དཔག་བྱེད་པ་དེ་ནི་རེ་འདུན་བྱས་དྲགས་པ་ཞིག་རེད། འོན་ཀྱང་ཕྱོགས་གཉིས་ཀས་མཉམ་དུ་བསྡད་ནས་མུ་མཐུད་གྲོས་མོལ་བྱས་ནས་འགལ་བ་རྣམས་སེལ་ཐབས་བྱ་རྒྱུར་མོས་མཐུན་ཙམ་བྱུང་བ་ཡིན་ན་ཡང་། དེ་ནི་རྒྱལ་ཁབ་གཉིས་ཀྱི་དབར་འབྲེལ་བ་བཟང་དུ་འགྲོ་གི་ཡོད་པའི་མངོན་རྟགས་ཤིག་རེད་ཅེས་འགྲེལ་བརྗོད་བྱས་བཞག་ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཝན་མུ་ནུ་ཆིན་གྱིས་འགོ་ཁྲིད་པའི་མི་བདུན་ཡོད་པའི་སྐུ་ཚབ་ཚོགས་པ་དེ་ཡིས་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེས་འགོ་ཁྲིད་པའི་སྐུ་ཚབ་ཚོགས་པའི་མཉམ་དུ་པེ་ཅིང་ནང་གྲོས་བསྡུར་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་སྲིད་བློན་གཞོན་པ་དེ་ནི་ཞི་ཅིན་ཕིང་དང་ཧ་ཅང་བློ་ཐག་ཉེ་བའི་མི་སྣ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། རེས་གཟའ་ལྷག་པའི་ཉིན་རྒྱ་གར་ནང་ཐལ་རླུང་ཤུགས་ཆེ་བྱུང་ནས་མི་100་ལ་ཉེ་བར་སྲོག་སྐྱོན་བྱུང་འདུག་པ་དང་། དེ་ཡང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བར་གཞིགས་ན། རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་ར་ཇི་སི་ཐན་དང་བྱང་ཕྱོགས་མངའ་སྡེ་ཨུ་ཏར་པར་དེཤ་གཉིས་ཀྱི་ནང་ཐལ་རླུང་ཤུགས་ཆེན་པོ་བྱུང་ནས་གློག་མེད་པར་གྱུར་བ་མ་ཟད། ཤིང་སྡོང་མང་པོ་རྩ་བ་ནས་འགྱེལ་ནས་ཁང་པ་སོགས་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པའི་འགྲེལ་བརྗོད་བྱས་བཞག་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་ལ། ཨུ་ཏར་པར་དེཤ་མངའ་སྡེའི་རྫོང་ཁག་བཞིའི་ནང་མི་64་ལ་སྲོག་སྐྱོན་བྱུང་འདུག་པ་དེ་དག་ཁོངས་ནས་མང་ཤོས་དེ་ཨ་གར་རྫོང་ནང་བྱུང་འདུག་པ་དང་། རྫོང་དེ་ནི་རྒྱ་གར་གྱི་རྒྱལ་པོ་ཤཱ་ཇཱན་གྱི་བཙུན་མོ་མུམ་ཏཱཇ་ཡི་གདུང་གསོ་ཡོད་པའི་ཡུལ་སྐོར་སྤྲོ་འཆམ་གྱི་གནས་ས་སྙན་གྲགས་ཅན་ཏཱཇ་མ་ཧལ་ཞེས་པ་དེ་ཡོད་པའི་ས་གནས་དེ་ཡིན་པ་རེད། ཡང་ཉེ་འཁོར་མངའ་སྡེ་ར་ཇ་སི་ཐན་གྱི་གྲོང་ཁྱེར་གྷ་རད་པུར་དུ་མི་གྲངས་31་ལ་སྲོག་སྐྱོན་བྱུང་ཡོད་པའི་འགྲེལ་བརྗོད་བྱས་བཞག་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་ལ། མངའ་སྡེ་དེ་ཉིད་ཀྱི་ས་གནས་གཞན་དུ་ཡང་ཐལ་རླུང་དང་དྲག་ཆར་གྱི་རྐྱེན་གྱིས་མི་དང་སྒོ་ཕྱུགས་སེམས་ཅན་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། ཨུ་ཏར་པར་དེཤ་མངའ་སྡེའི་ཛ་དྲག་ངལ་སེལ་ཁང་གིས་བརྗོད་དོན་ལ། ཀུ་མུན་དང་དེ་མིན་ས་གནས་རྣམས་ནམ་རྒྱུན་དང་མི་འདྲ་བའི་ཆར་ཤུགས་ཆེན་པོ་བྱུང་བ་དང་། དེ་ནས་མི་དང་སྒོ་ཕྱུགས་སོགས་ལ་སྲོག་སྐྱོན་བྱུང་ཡོད་སྐོར་འགྲེལ་བརྗོད་བྱས་བཞག་རེས་གཟའ་ལྷག་པའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་དུ་ཡང་ཆར་རླུང་དང་ཐལ་ཤུགས་ཆེན་པོ་བྱུང་ནས་གྲོང་ཁྱེར་ནས་གློག་མེད་པར་གྱུར་ནས་འགྲིམ་འགྲུལ་ལ་དཀའ་ངལ་ཆེན་པོ་བཟོས་པ་མ་ཟད། འཕྲིན་གཏོང་དྲ་ལམ་སོགས་ལ་དོ་ཕོག་ཆེན་པོ་བཟོས་ཡོད་པའི་གནས་ཚུལ་ཐོན་བཞག་རྒྱ་གར་བྱང་ཕྱོགས་མངའ་སྡེ་ཁྱོན་ཡོངས་ནང་རེས་གཟའ་ལྷག་པའི་ཉིན་རྒྱུན་ལྡན་དང་མི་འདྲ་བའི་ཆར་རླུང་དང་ཐལ་རླུང་ཤུགས་ཆེར་བྱུང་ནས། རྒྱུན་ལྡན་གྱི་བྱེད་སྒོར་དོ་ཕོག་ཆེན་པོ་བཟོས་ཡོད་པ་དང་། ལྡི་ལི་གསར་པའི་ནང་གནམ་གཤིས་སྡུག་པོ་བྱུང་བའི་རྐྱེན་གྱིས། འགྲིམ་འགྲུལ་གནམ་གྲུ་མང་པོ་དུས་ཐོག་བབས་མ་ཐུབ་པར་ས་གནས་གཞན་ལ་ཁ་བསྒྱུར་བྱེད་དགོས་པའི་གནས་ཚུལ་ཡང་བྱུང་བཞག་རེས་གཟའ་ཕུར་བུའི་ཉིན་འཛམ་གླིང་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་གསར་འགོད་རང་དབང་རྩོད་ལེན་བྱེད་མཁན་སྒྲིག་འཛུགས་ཚོས། ཨ་རིའི་ནང་གསར་འགོད་པར་དཀའ་ངལ་འཕྲད་བཞིན་པའི་གནད་དོན་མང་པོ་ཞིག་གླེང་སློང་བྱས་འདུག་པ་དང་། གསར་འགོད་རང་དབང་གི་སྙན་ཐོ་བཏོན་པའི་ནང་ལུང་འདྲེན་བྱས་དོན་ལ། ཨ་རིའི་ནང་གནས་ཚུལ་ཐེར་འདོན་བྱེད་མཁན་ལ་ཁྲིམས་གཏུག་བྱེད་པ་དང་། མང་གཙོ་དང་འབྲེལ་བའི་གསར་འགྱུར་ལ་གཞུང་གིས་ཚོད་འཛིན་བྱེད་པ། ཆབ་སྲིད་པས་གནོན་ཤུགས་སྤྲོད་པ། ཉེས་རྡུང་དང་ངེས་མེད་ཀྱི་འཛིན་བཟུང་བྱེད་པ་སོགས་གསར་འགོད་པ་ཚོའི་ལས་དོན་བྱེད་ཕྱོགས་ལ་ཉེན་བརྡ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག་དོན་ཚན་19་ཞེས་པའི་གསར་འགོད་རང་དབང་སྲུང་སྐྱོབ་ཀྱི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགན་འཛིན་ཐོ་མཱས་ཧུ་ཅིས་བརྗོད་དོན་ལ། ཉེ་བའི་ལོ་དུས་ནང་ཨ་རིའི་ནང་གསར་འགོད་རང་དབང་ལ་ཉེན་ཁ་ཆེ་ཤོས་འགྲོ་བཞིན་པ་དེར་ཁ་གཏད་གཅོག་དགོས་པ་དང་། ཉེན་ཁ་དེ་དག་གིས་ཨ་རིའི་ནང་སྨྲ་བརྗོད་རང་དབང་ལ་ཚོད་འཛིན་བྱེད་ཀྱི་ཡོད་པ་མ་ཟད། དེ་ཡིས་རྒྱལ་སྤྱིའི་ཁྱོན་ཡོངས་ལ་ཤུགས་རྐྱེན་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག་དོན་ཚན་19་ཅེས་པའི་སྒྲིག་འཛུགས་ཀྱི་མཉམ་དུ་གསར་འགོད་ལ་སྲུང་སྐྱོབ་བྱེད་མཁན་ལྷན་ཚོགས་དང་། རྒྱལ་སྤྱིའི་སྨྲ་བརྗོད་རང་དབང་སྲུང་སྐྱོབ། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་སོགས་སྒྲིག་འཛུགས་མང་པོས་ཨ་རིའི་ནང་གསར་འགོད་པ་མང་པོར་དྲི་ཞིབ་བྱས་ནས་སྙན་ཐོ་བཏོན་པ་ཞིག་ཡིན་པ་རེད། སྙན་ཐོ་དེའི་ནང་བརྗོད་དོན་ནང་ཨ་རིའི་རྩ་ཁྲིམས་ཀྱིས་ཨ་རིའི་གསར་འགྱུར་བརྒྱུད་ལམ་ནང་འཛམ་གླིང་ནང་རང་དབང་ཆེ་ཤོས་ཅིག་བཟོས་ཡོད་ན་ཡང་། སྲིད་འཛིན་ཀྲམ་གྱིས་གཏམ་བཤད་ཡང་ཡང་གནང་བ་དང་། ཁོང་གིས་གསར་འགྱུར་རྫུན་བཟོ་ཟེར་བའི་ཐ་སྙད་དེ་ཡིས་རང་དབང་གསར་འགྱུར་ལ་ངོས་ལེན་མ་བྱས་པར། ཝེ་ནེ་ཛུ་ལ་དང་སི་རི་ཡའི་སྲིད་འཛིན་ཨ་སад་སོགས་རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོས་ཀྱང་དེ་ལ་རྗེས་ཟློས་བྱེད་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་བཞུགས་སྒར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤ་གི་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་གྲོས་གླེང་དབུ་འཛུགས་གནང་ཡོད་པའི་སྐོར་དང་། བོད་ཕྲུག་ཁྱིམ་སྡེའི་སློབ་མ་ཟུར་པ་ཞིག་ལ་རྒྱ་གར་ནང་གི་གློག་བརྙན་གྱི་བྱ་དགའ་ཆེ་ཤོས་ཁོངས་ཀྱི་གློག་བརྙན་སྒྲིག་སྦྱོར་བ་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་སྐོར། རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་པའི་རྗེས་སུ་ཁོང་གི་སྐུ་ཟླ་ལིའུ་ཞའོ་ཕྱིར་བཏང་གི་མེད་པའི་དཀའ་ངལ་གྱི་འོག་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་ངུ་འབོད་བྱས་ཡོད་པའི་སྐོར་དང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་བྱང་ཀོ་རི་ཡ་ལ་བསྐྱོད་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བཞུགས་སྒར་རྡ་རམ་ས་ལར་དེ་རིང་སྤྱི་ཟླ་5་པའི་ཚེས་3་གྱི་ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤ་གི་ཚན་རིག་པ་དང་ནང་པའི་མཁས་དབང་བར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་ལ་གྲོས་གླེང་དབུ་འཛུགས་གནང་ཡོད་པ་དང་། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བ་དང་། སྤྱིར་འཛམ་གླིང་གི་ཚན་རིག་པ་དང་ནང་པའི་བར་གྱི་གྲོས་གླེང་མང་པོ་ཞིག་བྱུང་ཡོད་ཀྱང་། ར་ཤ་གི་ཚན་རིག་པ་དང་གྲོས་གླེང་དེ་འདྲ་བ་ཚོགས་པ་ཐེངས་གཉིས་པ་དེ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་སོགས་ཀྱི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་བ་གསན་རོགས་གནང་། བཞུགས་སྒར་དུ་ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་པའི་དབར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་བཞིན་འདུག་སྤྱི་ཟླ་5་པའི་ཚེས་3་དང་4་བཅས་ཉིན་གྲངས་གཉིས་ཀྱི་རིང་ བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་། ར་ཤི་ཡ་ནས་ཕེབས་པའི་ཚན་རིག་པ་དང་ནང་པའི་མཁས་པའི་དབར་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་གནང་བཞིན་འདུག་པ་དང་། དེ་ཡང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཞེས་པའི་ཕྱག་དེབ་དེ་གཞི་རྩར་བཟུང་བའི་ཐོག་ནས་བཀའ་བསྡུར་གནང་གི་ཡོད་པ་ཞིག་རེད་འདུག་པས། དེའི་སྐོར་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་སྐབས། ཁྱེད་རང་ཚན་རིག་པ་དང་ང་ཚོ་ནང་པའི་བར་ལ་ཡ་ཅིག་བགྲོ་གླེང་གནང་པ་དེ་གསར་པ་དེ་འདྲ་གང་ཡང་མ་རེད། ད་ལོ་30་ལྷག་ལྷག་ཅིག་འདུག་གནང་བསྡད་པ་རེད། ཡིན་ནའི་ཨུ་རུ་སུ་གི་ཚན་རིག་པ་དང་ང་ཚོ་ནང་པའི་བགྲོ་གླེང་གནང་པ་དེ་ད་དེ་རིང་ཐེངས་གཉིས་པ་འདྲ་བོ་ཅིག་ད་གསར་པ་རེད་ཟེར་ན་འགྲིག་གི་རེད། ཟླ་ཉིན་ལོ་ནས་ང་ཚོ་ཚོགས་འདུ་གོ་སྒྲིག་ཐེངས་དང་པོ་ཅིག་འདུག་བཙུགས་པ་རེད། ཐེངས་གཉིས་པ་དེ་ད་རེས་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡང་ང་ཚོ་ཚོགས་ཡ་གི་ད་གོ་སྐབས་འདུག་བྱུང་བ་རེད། ད་འདི་ང་ཚོའི་ཤེས་ཡོན་ཡར་རྒྱས་བཏང་ཡ། ང་རང་ཚོ་ཕར་ཚུར་ཕན་ཚུན་གྱི་རིག་གཞུང་རེད། ལྟ་གྲུབ་རེད། ཚན་རིག་རེད། ཅིག་མི་འདྲ་བ་ཅིག་མང་པོ་ཅིག་ཡོད་པའི་དབང་གིས་ཨ་ནི་མང་པོ་ཅིག་གིས་ཅིག་ག་རེ་ཟེར་བ། ད་དེ་རིང་འདྲ་བོ་ཅིག་ཆ་བཞག་ན་ཨུ་རུ་སུ་ཚན་རིག་པ་མང་པོ་ཅིག་གིས་ང་ཚོ་ནང་པའི་ལྟ་གྲུབ་ཐོག་ལ་ཡ་ཞིབ་ཚགས་ཀྱི་གནས་ཚུལ་མ་མཁྱེན་པའི་གི་ད་དེ་གནས་ཚུལ་ཁ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་གནས་ཚུལ་འདི་དང་ནི་ཁོ་རང་ཚོའི་ཤེས་ཡོན་འདི་གཏིང་ཟབ་རུ་གཏང་དགོས་ཀྱི་རེད། གཏིང་ཟབ་རུ་བཏང་བ་ལ་ང་ཚོ་འདུག་ཕར་ཚུར་བགྲོ་གླེང་འདི་གོ་སྒྲིག་ཞུ་ཡས་འདི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མ་འོངས་པ་ལ་ཡ་ང་རང་ཚོ་ཟུང་འབྲེལ་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་མ་ཚང་པ་ག་རེ་འདུག་མ་རྙོག་པ་ག་རེ་འདུག་ད་འདི་ཡི་ཅིག་ག་རེ་ཟེར་ད་ཉམས་མྱོང་གསར་པ་ཅིག་སླེབས་ཆེད་དུ་ད་རྒྱུ་མཚན་གཉིས་པ་ཅིག་ད་འདི་འདྲ་རེ་ཆགས་འདུག་ཕྱག་དེབ་འདི་བདམས་གནང་དགོས་ཡ་དང་བརྗོད་གཞི་འདི་སྒང་ལ་བགྲོ་གླེང་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ད་འདི་ག་རེ་རེད་ཟེར་ན། ད་འདི་ང་ཚོ་ཚན་རིག་པ་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཨིན་ཇི་སྐད་ནང་ལ་ཡ་ལྗགས་རྩོམ་མང་པོ་ཅིག་གནང་ཡོད་རེད་དེ། ཡིན་ན་ཡང་འདི་ཨུ་རུ་སུ་སྐད་ནང་ལ་ཡ་མང་པོ་ཅིག་ཚང་མ་ཅིག་བསྒྱུར་ཐུབ་ཡོད་མ་རེད། དེ་སོང་ཙང་ཨུ་རུ་སུའི་སྐད་ནང་བསྒྱུར་བཞག་པའི་ད་ལྟ་དེ་Universe in a Single Atom ཅིག་ཆགས་བསྡད་ཡོད་རེད། འདི་ཨ་ནི་ཚན་རིག་པ་མང་པོ་ཅིག་གིས་ཁོ་རང་ཚོ་འདུག་ཀློག་མྱོང་ཤག་འདི་ཀློག་པ་མ་ཟད་པའི་ཨ་ནི་ཁོ་རང་ཚོ་དེ་རིང་ང་ཚོ་བགྲོ་གླེང་འདི་ཨ་ནི་ལྗགས་རྩོམ་གནང་པའི་དེབ་འདི་ལ་གཞི་བཞག་བྱས་བྱས་ང་རང་ཚོ་བགྲོ་གླེང་འདི་ཚོགས་ཐུབ་ན་ཡག་པོ་འདུག་བྱས་བྱས་ཨ་ནི་མང་མོས་ཐོག་ནས་འདུག་ཐག་གཅོད་བྱུང་བ་རེད། ཁ་སང་ཉི་མ་འདི་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མེད་པའི་ཐོག་ནས་དགེ་འདུན་པ་ཚོ་དང་ནང་པའི་མཁས་དབང་ཚོ་མཉམ་དུ་ལ་ཡ་སྔོན་འགྲོ་གི་བགྲོ་གླེང་ད་ཉི་མ་དང་པོ་དེ་འདུག་ཚོགས་པ་རེད། རུ་སུ་སྐུ་ཚབ་དོན་གཅོད་ཁང་དང་ཨུ་རུ་སུར་རྟེན་གཞི་བྱས་པའི་བོད་སྐྱོབ་སམ་Save Tibet ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པའི་བགྲོ་གླེང་དེ་དབུ་འབྱེད་ཀྱི་ཚུལ་དུ། ད་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་སྐབས། You know, Russia geographically bridge between East and West. Very important. ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པའི་ལྷན་དུ་མཇལ་འཕྲད་གནང་བ་རྣམས། མང་ཆེ་བ་ཨ་རི་དང་ཡུ་རོབ། ཉི་ཧོང་སོགས་ཀྱི་ཚན་རིག་པ་ལྷན་རྒྱས་ཆགས་ཀྱི་ཡོད་པ་དང་། ར་ཤི་ཡའི་ཚན་རིག་པའི་ལྷན་དུ་བཀའ་བསྡུར་གནང་བ་ཉུང་ཉུང་རེད་ཅེས་གསུངས་པ་དང་ཆབས་ཅིག་ར་ཤི་ཡ་ལྟ་བུར་ཆ་མཚོན་ན། ས་ཁམས་ཀྱི་ཆ་ནས་འཛམ་གླིང་གི་ཤར་ཕྱོགས་དང་ནུབ་ཕྱོགས་གཉིས་བར་གྱི་ཟམ་པ་ལྟ་བུ་ཡིན་སྟབས་ཧ་ཅང་གནད་འགག་ཆེན་པོ་རེད་ཅེས་ཀྱང་གསུངས་སོང་། ད་དུང་བོད་ལ་ཆ་མཚོན་ན། སྔ་མོ་ནས་བོད་པའི་དགོན་སྡེ་ཁག་ཏུ་ཆེན་པོ་ཧོར་གྱི་ས་ཁུལ་གང་ས་ནས་སློབ་གཉེར་གནང་མཁན་མང་པོ་ཕེབས་ཡོད་པ་མ་ཟད། སོག་པོ་དང་ཧོར་གྱི་མཁས་པ་ཆེན་པོ་ཡང་མང་པོ་ཐོན་ཡོད་པ་དང་། དེ་བཞིན་༸གོང་ས་སྐུ་ཕྲེང་13་པའི་སྐབས་སུ་ར་ཤི་ཡའི་རྒྱལ་པོའི་ལྷན་དུ་དམིགས་བསལ་འབྲེལ་བ་བྱུང་ཡོད་པ་དང་། གཞན་ཡང་ལེ་ནིན་གྱི་དུས་སུ་ཨུ་རུ་སུའི་སྐུ་ཚབ་ཚོགས་ཁག་ཞིག་ལྷ་སར་ཕེབས་དུས་བོད་མི་ཚོས་དམར་ཤོག་ལ་དམིགས་བསལ་དོགས་ཟོན་བྱུང་བ་ཡང་བྱུང་ཡོད་རེད་ཅེས། ཕྱོགས་གཉིས་བར་ཆོས་སྲིད་གཉིས་ཀའི་ཐོག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་རྣམས་ལུང་འདྲེན་གྱིས། ད་ལན་ར་ཤི་ཡའི་ཚན་རིག་པའི་ལྷན་དུ་བགྲོ་གླེང་ཐེངས་གཉིས་པ་གནང་རྒྱུ་བྱུང་བ་དེར་ཐུགས་དགྱེས་ཚོར་དང་སྦྲགས་ཁོང་རྣམས་ལ་དགའ་བསུ་གནང་སོང་། I am very, very pleased, very happy having now second time meeting with Russian scientist. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དུས་སྐབས་དེར་འཛམ་གླིང་ནང་མི་ཐེར་འབུམ་7་ཡོད་པ་ནས་ཐེར་འབུམ་1་ཙམ་གྱིས་ཆོས་ཁས་ལེན་གྱི་མེད་སྟབས། ང་ཚོས་མིའི་བསམ་བློའི་ནང་བྱམས་པ་དང་བརྩེ་བ་བྱེད་པའི་གལ་གནད་དེ་བཞིན་ཆོས་ཀྱི་བསླབ་བྱའི་སྒོ་ནས་སློབ་གསོ་སྤྲད་རྒྱུ་ལས། ཚན་རིག་པའི་ཞིབ་འཇུག་ལ་གཞི་བཅོལ་བའི་ཐོག་ནས་སློབ་གསོ་བརྒྱབ་ན་ནུས་པ་ཆེ་བ་གཟིགས་བཞིན་ཡོད་པ་དང་། ད་དུང་ཚན་རིག་པ་ཁག་ཅིག་གིས་ཞིབ་འཇུག་ཞུས་པའི་གྲུབ་དོན་གཞིར་བཟུང་། མིའི་རང་བཞིན་ལྷན་སྐྱེས་ཀྱི་གཤིས་སྤྱོད་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་ར་འཕྲོད་ཟིན་ཡོད་སྟབས། ང་ཚོས་ད་ལྟའི་དུས་སྐབས་དེར་འགྲོ་བ་མི་ཐམས་ཅད་གཅིག་ལ་གཅིག་བརྟེན་དང་འཛམ་གླིང་གི་ཤར་ལྷོ་ནུབ་བྱང་ག་ནས་ཡིན་ཀྱང་ཚང་མས་གཅིག་གྱུར་གྱི་བསམ་པ་འཛིན་རྒྱུའི་ཐད་སློབ་གསོ་སྤྲད་དགོས་པ་དང་། དེ་ཡང་ཚན་རིག་པའི་གྲུབ་དོན་གཞི་བཅོལ་བའི་ཐོག་ནས་གནང་ཐུབ་ན། བསམ་བློ་སྦུ་སུབ་དོག་པོ་དང་ཕུགས་རྒྱང་རིང་པོ་མེད་པ། རང་གཅེས་འཛིན་གྱི་བློ་བྱེད་པར་གདོང་ལེན་ཐུབ་ཐབས་ཡོད་རེད་ཅེས་ཐུགས་ཚོར་ཆེན་པོས་ལམ་སྟོན་གནང་སོང་། Entire sentient being. སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། ད་རང་སྔ་དྲོའི་བགྲོ་གླེང་དེའི་ཐོག་ཀླད་རྩའི་ཚན་རིག་པ་གསུམ་དང་ཇི་ནེ་ཊི་སི་སི་འམ་རིགས་རྫས་ཚན་རིག་པ་གཉིས་བཅས་ནས། ཁོང་རྣམ་པས་ཞིབ་འཇུག་ཞུས་པའི་གྲུབ་དོན་དག་གི་སྐོར་ལ་སྙན་སེང་སྒྲོན་རྒྱུ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱིས་ལྗགས་རྩོམ་མཛད་པའི་ཕྱག་དེབ་འདིའི་ཁྲོད་ཀྱི་གནད་དོན་ཁག་ཅིག་གི་སྐོར་ལ་དོགས་འདྲི་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ལྟའི་ཆར་ཚན་རིག་པ་ཚོས་ཕ་མའི་ཁུ་ཁྲག་ཚད་ལྡན་གཉིས་མཉམ་འབྲེལ་བྱུང་བའི་སྐབས་སུ་ཕྲུ་གུ་འབྱུང་རྒྱུ་ཡིན་པ་ངེས་པ་མེད་སྐོར་བརྗོད་བཞིན་ཡོད་པའི་གནད་དོན་དེ་དང་། ཐུགས་དམ་བཞུགས་པའི་སྐབས་ཀྱི་གནས་སྟངས། དེ་བཞིན་སྐྱེ་བ་སྔ་ཕྱི་ཁ་གསལ་དྲན་མཁན་གྱི་གང་ཟག་ཚོའི་ཀླད་པ་ཤི་ཚར་བའི་ཕུང་པོ་གསར་པ་དེར་སྔོན་མའི་དྲན་པ་དེ་ག་ནས་ཡོང་གི་ཡོད་མེད་ཅེས་པའི་སྐོར། འགྲེལ་བརྗོད་དེ་ཙམ་རྒྱག་རྒྱུ་མེད་པ་བཅས་ཀྱི་ཐད་ཚན་རིག་པ་ཚོས་ཞིབ་འཇུག་གནང་དགོས་ཀྱི་རེད་ཅེས་བཀོད་མངགས་གནང་སོང་བས། དེའི་ཆེད་ར་ཤི་ཡའི་ཀླད་རྩའི་ཚན་རིག་པ་སྐུ་ཞབས་པ་ཝེལ་བྷ་ཏ་བན་ལགས་སུ་བཀའ་འདྲི་ཞུ་སྐབས། ཁོང་གིས། Well, in science there are no notion like previous life, but we have a genome. སྤྱིར་བཏང་ཚན་རིག་པ་ཚོས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད་དེ། ང་ཚོས་ཇི་ནོམ་ཞེས་སྲོག་ཆགས་ཤིག་ལ་རང་གི་ཕ་མའམ་མི་རྒྱུད་གོང་མའི་ཁྲོད་ནས་རག་པའི་རིགས་རྫས་ལ་ཁས་ལེན་བྱེད་ཀྱི་ཡོད་རེད། དེ་རིང་གི་ལྷན་ཚོགས་སུ་ཉིན་གྲངས་གཉིས་རིང་སྔ་ཐོག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་བཀའ་བསྡུར་ཞུ་མཁན་ར་ཤི་ཡའི་ཚན་རིག་པ་10་འདུག་པ་དང་། ཉིན་རྒྱབ་ནང་པའི་མཁས་པའི་ལྷན་དུ་བགྲོ་གླེང་ནང་ལྷན་ཞུགས་དང་ཟུར་ཉན་དུ་ཞུགས་མཁན་ར་ཤི་ཡའི་ཚན་རིག་པ་གཞོན་པ་ཁག་ཅིག་ཀྱང་འདུག་པ་མ་ཟད། ཟུར་ཉན་དུ་ཞུགས་མཁན་གཡས་གཡོན་དུ་རྟེན་གཞི་བྱས་པའི་ཤེས་ཡོན་བསྟི་གནས་ཁང་ཁག་གི་འགན་འཛིན་དང་སློབ་ཕྲུག་བཅས་པ་ཡང་ཡོད་སྟབས། བོད་ཀྱི་སྨན་རྩིས་མཐོ་སློབ་ཀྱི་སློབ་དགེ་རྒན་རྣམ་གྲོལ་ལྷ་མོ་ལགས་སུ་བགྲོ་གླེང་འདིའི་ཐད་དགོངས་ཚུལ་བཀའ་འདྲི་ཞུས་སྐབས། དེ་འདྲ་བྱེད་དགོས་རྒྱུ་མཚན་གྱི་གཞི་རྩ་རྒྱུ་མཚན་གཞི་རྩ་བརྗོད་རོགས། ད་འདི་འདི་རེད་ཤག་ང་རང་ཚོ་ད་སྡུག་བསྔལ་སེལ་དེ་རེད་དོ། དཀའ་ངལ་སེལ་གྱི་ཐབས་ཤེས་ཐབས་ལམ་ག་རེ་འདུག་པས་འདི་འཚོལ་ཡས་ཀྱི་ད་ཐབས་ལམ་གཙོ་བོ་འདི་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ག་ལ་ད་ལུགས་མང་པོ་ཅིག་ཕྱི་ནང་གི་ལུགས་མང་པོ་ཅིག་གི་ད་མཁས་དབང་དང་དེ་འདྲས་ཀྱི་ནང་ལོགས་ལ་ཨ་ནི་བགྲོ་གླེང་བྱས་ཏེ་ངེད་ཀྱི་དཔེ་གནད་འགག་ཆེན་པོ་མཐོང་སོང་། གཞན་ཡང་སུ་ཇཱ་བོད་ཁྱིམ་གྱི་སློབ་མ་བྱམས་པ་དབང་ཕྱུག་ལགས་སུ་ལྷན་ཚོགས་འདི་འདྲ་བར་ཕེབས་ནས་བག་ཆགས་ཟབ་ཤོས་གང་བྱུང་མིན་བཀའ་འདྲི་ཞུས་དུས། གཙོ་བོ་དེ་ང་ཚོ་ད་ག་ལ་ད་ཆེས་ཐོག་མ་མི་གི་ཨ་མ་ཁོག་མ་ནས་སྐྱེ་བ་མིའི་རང་བཞིན་དེ་ག་ལ་ན་བྱམས་བརྩེ་ལྡན་པ་ཞིག་ཡོད་རེད། དེ་ཚང་མ་ཚན་རིག་པ་དེ་འདྲས་གསུང་བ་རེད། ནས་ཨ་ད་ཡིན་ན་ཚན་རིག་པ་དེ་ཚོས་ད་ངོ་སྤྲོད་བྱེད་པར་དེ་འདྲས་ད་རང་བཞིན་དེ་འདྲས་རེད་ལབ་ནས་མང་པོ་གསུང་བ་རེད། དུས་རབས་21་ནང་ལ་ཡང་ང་ཚོས་མི་ཕན་ཚུན་སྐད་ཆ་བཤད་རྗེས་ཨ་ནི་དཀའ་ངལ་དེ་ཚང་མ་སེལ་ཐབས་དེ་ནང་བཞིན་སོ་སོའི་སེམས་ནང་ལ་ཡང་བྱམས་དང་སྙིང་རྗེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མ་བསྐྱངས་གོང་། རྒྱལ་བའི་ཕོ་བྲང་དུ་རྒྱ་གར་ནང་གི་ཁྲི་ཀེ་ཊའམ་དབྱུག་རྩེད་ཕུལ་བྱུང་བ་ས་ཅིན་ཏེན་དུལ་ཀར་གྱིས་མགོན་པོ་གང་ཉིད་ཀྱི་དྲུང་དུ་བཅར་ནས་ཟུར་མཇལ་ཞིག་ཞུས་ཡོད་པ་རེད། ཁོང་ནི་འཛམ་གླིང་གི་དབྱུག་རྩེད་ཁྲོད་འགྲན་ཟླ་བྲལ་བའི་གང་ཟག་ཞིག་དང་། ད་བར་འཛམ་གླིང་ནང་དབྱུག་རྩེད་དང་འབྲེལ་བའི་མཛད་རྗེས་ལ་བརྟེན་ནས་ཁོང་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་མང་པོ་ཐོབ་ཡོད་པ་མ་ཟད། ལོ་ངོ་6་རིང་རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མི་ཡང་བསྐོ་གཞག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གི་བཟང་བཙོན་འོག་ཏུ་ཡོད་པའི་ལིའུ་ཞའོ་པོ་གི་སྐུ་ཟླ་ལིའུ་ཞའོ་གིས། བཙོན་ཁང་གི་དང་བཟང་བཙོན་འོག་ནས་མ་ཐར་ཚེ་རང་ཤི་བརྒྱབ་རྒྱུའི་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་པ་སངས་དབྱངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་ལིའུ་ཞའོ་པོ་གིས་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་མུས་ཡིན་པའི་སྐབས་སུ་འདས་གྲོངས་དུ་གྱུར་པའི་རྗེས་ལ་བཟང་བཙོན་གྱི་འོག་ཏུ་ཡོད་པའི་ཁོང་གི་སྐུ་ཟླ་ལིའུ་ཞའོ་ལ་ལུས་སེམས་གཉིས་ཀར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པས། ཕྱི་ཕྱོགས་སུ་ཡོད་པའི་ལིའུ་ཞའོ་པོ་གི་གྲོགས་པོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་སྨན་བཅོས་ཀྱི་ཆེད་དུ་ལིའུ་ཞའོ་ཕྱི་ལ་གཏོང་དགོས་རྒྱུའི་སྐོར་རྒྱ་ནག་གཞུང་ལ་འབོད་སྐུལ་དང་། དེའི་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་རོགས་རམ་གྱི་འབོད་སྐུལ་ཤུགས་ཆེ་ཞུས་ཡོད་ཀྱང་། རྒྱ་ནག་གཞུང་ནས་བརྡ་ལན་མ་སྤྲད་པར། བཟང་བཙོན་གྱི་འོག་ཏུ་མུ་མཐུད་དེ་བཀག་ཉར་བྱེད་མུས་ཡིན་པས། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་མོ་འཇར་མ་ནི་ནང་ཡོད་པའི་ལིའུ་ཞའོ་པོ་གི་གྲོགས་པོ་དང་རྒྱ་ནག་གཞུང་དང་ལྟ་བ་ཐ་དད་པའི་རྩོམ་པ་པོ་ལིའོ་དབྱིང་ཝུན་གྱིས་དྲ་རྒྱའི་ཐོག་ལ་ཁོང་དང་ལིའུ་ཞའོ་གི་དབར་ལ་ཁ་པར་གྱི་ཐོག་ནས་བཀའ་མོལ་བྱུང་བའི་དུམ་བུ་ཞིག་བཏོན་ཡོད་པ་རེད། གོང་དུ་ལིའུ་ཞའོ་གིས་སེམས་སྡུག་ཆེན་པོས། གང་ལ་ཡང་ཞེད་སྣང་མེད། ད་ཕྱི་ལ་འགྲོ་མ་ཐུབ་ན་ཁང་པའི་ནང་དུ་ཤི་རྒྱུ་རེད། ཞའོ་པོ་ནི་འདས་གྲོངས་དུ་གྱུར་ཟིན་པས་ང་ལ་འཛམ་གླིང་འདི་ན་སེམས་ཆགས་དགོས་པ་གང་ཡང་ལྷག་མེད། ངའི་གནས་སྟངས་བྱས་ན་གསོན་པོར་གནས་པ་ལས་འཆི་བ་ལས་སླ་བས། ངས་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གི་བཟང་བཙོན་འོག་ཏུ་ཡོད་པའི་ལིའུ་ཞའོ་དང་ཁ་པར་གྱི་ཐོག་གི་བཀའ་མོལ་དེའི་སྐབས་སུ་ལིའུ་ཞའོ་གིས་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་ཡང་ ཡང་ཡང་བརྗོད་པ་དང་། ལིའུ་ཞང་ནས་སེམས་སྡུག་དང་ཚོར་སྣང་ཆེན་པོས་ངུ་འབོད་རྒྱུན་རིང་བྱས་ཡོད་པས། ཁོང་གཉིས་བར་གྱི་གླེང་མོལ་དེ་ཚོ་མུ་མཐུད་དེ་བྱེད་ཐབས་མེད་པར་གྱུར་ཡོད་པའི་སྐོར་དང་། ཡང་ལིའུ་ཞའོ་པོ་འདས་གྲོངས་དུ་གྱུར་བའི་རྗེས་སུ་ལིའུ་ཞའོ་གི་ལུས་སེམས་གཉིས་ཀའི་གནས་སྟངས་ཡག་པོ་མེད་སྟབས། ཕྱི་ཕྱོགས་སུ་སྨན་བཅོས་ལ་གཏོང་དགོས་ཅེས་རྒྱ་ནག་གཞུང་ལ་འབོད་སྐུལ་ལན་མང་ཞུས་པའི་མཐར། རྒྱ་ནག་གཞུང་གི་རྒྱལ་སྲུང་ཉེན་རྟོག་མི་སྣས་སྨན་བཅོས་ཀྱི་ཆེད་དུ་ཕྱི་ཕྱོགས་ལ་གཏོང་རྒྱུའི་ཁས་ལེན་ལན་མང་བྱས་ཡོད་ཀྱང་། ཏང་གི་ཚོགས་ཆེན་དགུ་པའི་རྗེས་སུ་གཏོང་རྒྱུ་དང་། ཡང་དེའི་རྗེས་ལ་སྤྱི་ཟླ་3་པའི་ཚོགས་ཆེན་གཉིས་ཀྱི་རྗེས་སུ་གཏོང་རྒྱུ་ཡིན་ཟེར་བ་སོགས། དུས་ཚོད་འགྱངས་འཕེན་གྱིས་ཟེར་བ་སོགས་དུས་འགྱངས་ཁོ་ན་བྱས་ཡོད་པའི་སྐོར། རྩོམ་པ་པོ་ལེའོ་དབྱིང་ཝེ་གིས་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། རྩོམ་པ་པོ་ལེའོ་དབྱིང་ཝེ་གིས། ལིའུ་ཞའོ་གིས་ཕྱིར་མ་ཐར་ན་ངོ་རྒོལ་གྱི་ཆེད་དུ་ཤི་རྒྱུའི་གྲ་སྒྲིག་ཡིན་ཞེས་ངུ་འབོད་བྱས་པའི་སྒྲ་འཇུག་དེ་ཕྱིའི་གསར་འགྱུར་ཁག་མང་པོ་ཞིག་གིས་བརྒྱུད་སྤེལ་བྱས་ཡོད་པ་དང་། ཨ་མི་རི་ཀའི་ནང་དུ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་ཚོགས་པས་སྒྲ་འཇུག་དེ་དྲ་རྒྱའི་ཐོག་ལ་བརྒྱུད་སྤེལ་གནང་པ་མ་ཟད། གཟའ་འཁོར་སྔོན་མ་འཇར་མ་ནི་གི་རྒྱ་ནག་ནང་དུ་ཡོད་པའི་གཞུང་ཚབ་ཆེན་མོ་བ་མཱི་ཤལ་ཁོ་ལོ་སི་དང་ཨ་མི་རི་ཀའི་གཞུང་བཅས་ནས་ལིའུ་ཞའོ་བཟང་བཙོན་གྱི་འོག་ནས་གློད་གྲོལ་དང་ཕྱི་ཕྱོགས་སུ་སྨན་བཅོས་དུ་གཏོང་དགོས་པའི་འབོད་སྐུལ་བསྐྱར་དུ་གནང་ཡོད་པ་རེད། ལིའུ་ཞའོ་ནི་དེ་སྔ་པར་པ་ཞིག་ཡིན་པ་དང་། དགུང་ལོ་57་ཡིན་ཞིང་། ཁོང་ནི་2010་ལོར་ཁོང་གི་སྐུ་ཟླ་རྒྱ་ནག་ནང་སྐད་གྲགས་ཡོད་པའི་ཐོབ་ཐང་རྩོད་ལེན་པ་ལིའུ་ཞའོ་པོ་བཙོན་ཁང་ནང་ཡོད་མུས་ཐོག་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནས་བཟུང་སྟེ། རང་ཁྱིམ་དུ་བཟང་བཙོན་ལ་བཅུག་སྟེ་ད་བར་དུ་རང་དབང་སྤྲད་མེད་པ་དང་། ཡང་ཁྲིམས་ཐོག་ནས་ཉེས་པ་དེ་ཡིན་དེ་མིན་གྱི་ཐག་གཅོད་ཡང་གང་ཡང་བྱས་མེད་པ་རེད། ཁོང་བཟང་བཙོན་འོག་ནས་གློད་གྲོལ་དགོས་པའི་སྐོར་རྒྱ་ནག་གཞུང་ཕྱི་ནང་ག་ས་ནས་འབོད་སྐུལ་ཁག་2017་གྱི་ལོ་ལ་ཤུགས་དྲག་ཆེ་རུ་བཏང་ཡོད་པ་དང་། སྐབས་དེར་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཡོད་པས། མི་ཚོས་ཚོར་སྣང་ཆེན་པོའི་ཐོག་ནས་འབོད་སྐུལ་བསྐྱར་དུ་ཞུས་ཡོད་ཀྱང་དོན་འབྲས་བྱུང་མེད་པ་དང་། ད་ལོའི་སྤྱི་ཟླ་4་པའི་ཚེས་8་ཉིན་མོ་ལིའུ་ཞའོ་གིས་རྒྱ་ནག་ནས་ཐོན་རྒྱུའི་གྲ་སྒྲིག་ཡིན་པའི་སྐོར་བརྗོད་པའི་སྒྲ་འཇུག་ཞིག་ཐོན་ཡོད་པ་དང་། ཡང་ད་རེས་བསྐྱར་དུ་གལ་སྲིད་ཕྱི་ལ་ཐོན་མ་ཐུབ་ན་ངོ་རྒོལ་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་པའི་ངུ་འབོད་བྱས་པའི་སྒྲ་འཇུག་དེ་ཐོན་པ་སོགས་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་དང་ཕྱི་འབྲེལ་བློན་ཆེན་ཝང་དབྱིས་བྱང་ཀོ་རི་ཡ་གི་ནང་རྒྱལ་དོན་འཚམས་གཟིགས་ལ་བསྐྱོད་དེ། བྱང་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨུན་དང་ཐུག་འཕྲད་བྱས་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཐོན་པ་ཁག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གི་རེད། ཉེ་ཆར་རྒྱ་ནག་དང་བྱང་ཁོ་རེ་ཡའི་ཆེས་མཐོའི་འགོ་ཁྲིད་གཉིས་ཐུག་འཕྲད་བྱས་ནས་རྒྱུན་རིང་པོ་འགོར་མེད་པའི་སྐབས་འདིར། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གྱི་འགན་གཅིག་ལྕོགས་སུ་འཁུར་ཡོད་པའི་ཝང་དབྱིས་ཉིན་འདི་གར་བྱང་ཁོ་རེ་ཡའི་ནང་དུ་རྒྱལ་དོན་འཚམས་འདྲིར་བསྐྱོད་ཡོད་པ་དང་། དེ་རིང་སྤྱི་ཚེས་5་ཡི་ཉིན་བྱང་ཁོ་རེ་ཡའི་སྲིད་འཛིན་ཁིམ་ཇོང་ཨུན་ཡང་ཝང་དབྱི་དང་ཐུག་འཕྲད་བྱས་ཏེ། བྱང་ཁོ་རེ་ཡ་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་ཆོད་སེམས་བརྟན་པོ་ཡིན་པ་དང་། ཉེ་ཆར་ནས་འགོ་བརྩམས་ཏེ་བྱང་ཁོ་རེ་ཡའི་གནས་སྟངས་ལ་འགྱུར་ལྡོག་ཁ་ཤས་བྱུང་བ་ནི་ཧ་ཅང་དོན་སྙིང་ལྡན་པ་ཞིག་དང་། འདི་ནི་བྱང་ཁོ་རེ་ཡའི་གནད་དོན་ཞི་བདེ་གི་ངང་ནས་ཐག་གཅོད་ཡོང་བར་མཐུན་འགྱུར་ཆེན་པོ་ཞིག་རེད་ཅེས་དང་། བྱང་ཁོ་རེ་ཡས་རྒྱལ་ཁབ་གཞན་དང་ཕན་ཚུན་བར་ཡིད་ཆེས་དང་གྲོས་མོལ་གྱི་ལམ་ནས་བྱང་ཁོ་རེ་ཡའི་ཞི་བདེ་ལ་གནོད་པའི་འགལ་རྐྱེན་གྱི་རྩ་བ་དག་སེལ་རྒྱུའི་འདོད་པ་ཡོད་ཚུལ་བརྗོད་འདུག་དེ་བཞིན་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གྱིས་ཀྱང་ཉེ་ཆར་རྒྱ་ནག་དང་བྱང་ཁོ་རེ་ཡའི་སྲིད་འཛིན་གཉིས་ཐུག་འཕྲད་བྱུང་བ་ནི་ལོ་རྒྱུས་ཀྱི་ངོས་ནས་དོན་སྙིང་ཆེན་པོ་ལྡན་པ་ཞིག་དང་། རྒྱལ་ཁབ་གཉིས་ཕན་ཚུན་བར་གྱི་གནས་སྟངས་ལ་ངོས་ཟིན་གསར་བ་ཞིག་དང་ཕྱི་འབྲེལ་གྱི་ལམ་ཁ་གསར་བ་ཞིག་གི་འགོ་ཚུགས་ཡོད་ཅིང་། ཁོ་རང་བྱང་ཁོ་རེ་ཡའི་འཚམས་འདྲིར་ཡོང་དོན་ཡང་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་གཉིས་ཀྱིས་གྲོས་བསྡུར་བྱས་ཡོད་པའི་ལས་དོན་ཁག་དོན་དངོས་ཀྱིས་ལག་ལེན་བྱ་རྒྱུའི་ཆེད་དུ་ཡིན་པར་བརྗོད་ཡོད་པ་རེད། སྤྱིར་བཏང་རྒྱ་ནག་དང་བྱང་ཁོ་རེ་ཡ་གཉིས་ལ་མཚོན་ན། རྒྱལ་ཁབ་གཉིས་ཀ་དམར་ཤོག་གི་ཆབ་སྲིད་ལམ་ལུགས་རྒྱུན་འཛིན་བྱེད་མཁན་དང་། ཁོ་རེ་ཡའི་དམག་འཁྲུག་གི་སྐབས་སུ་རྒྱ་ནག་གིས་བྱང་ཁོ་རེ་ཡའི་རོགས་དམག་བཏང་བ་སོགས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཧ་ཅང་ཡག་པོ་ཡོད་པ་མ་ཟད། རྒྱ་ནག་ནི་དཔལ་འབྱོར་དང་ཕྱི་འབྲེལ་གང་གི་ངོས་ནས་ཀྱང་བྱང་ཁོ་རེ་ཡའི་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་དེ་ཆགས་ཡོད་པ་རེད། ཡིན་ན་ཡང་ཉེ་བའི་ལོ་འདི་གའི་རིང་ལ་བྱང་ཁོ་རེ་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཐེངས་ཁ་ཤས་ལ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པ་དང་བསྟུན་ནས་འཛམ་གླིང་གི་རྒྱལ་ཁབ་མང་པོས་སྐྱོན་བརྗོད་བྱས་ཡོད་པ་དང་། བྱང་ཁོ་རེ་ཡའི་ཁྱིམ་མཚེས་ཡིན་པའི་རྒྱ་ནག་གིས་ཀྱང་རྡུལ་ཕྲན་མཚོན་ཆ་དེ་ཁོ་ཚོར་མཚོན་ན་ལྷག་ཏུ་ནས་ཉེན་ཁ་ཆེན་པོ་ཞིག་ལ་མཐོང་ནས། མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཁོ་རེ་ཡའི་ཉེས་ཆད་གཅོད་རྒྱུར་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ཡོད་པ་རེད། ཉེ་ཆར་བྱང་ཁོ་རེ་ཡའི་ཕྱི་འབྲེལ་སྲིད་ཇུས་ལ་གློ་བུར་དུ་འགྱུར་ལྡོག་བྱུང་ནས། བྱང་ཁོ་རེ་ཡའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་དང་ཐུག་འཕྲད་ཀྱི་ལམ་ནས་ གྲོས་མོལ་བྱ་རྒྱུའི་མངོན་འདོད་ཡོད་ཚུལ་བརྗོད་ཡོད་པ་མ་ཟད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་ཡང་རྦད་དེ་མཚམས་འཇོག་བྱ་རྒྱུ་ཡིན་ཚུལ་བརྗོད་ཡོད་ལ། དེར་མཐུད་ནས་བྱང་ཀོ་རི་ཡའི་སྲིད་འཛིན་གྱིས་ཐེངས་དང་པོར་རྒྱ་ནག་གི་སྲིད་འཛིན་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་ཀར་སྔ་རྗེས་སུ་ཐུག་འཕྲད་བྱས་ཡོད་པ་མ་ཟད། 1950་ནས་53་བར་ལངས་པའི་ལྷོ་བྱང་ཀོ་རི་ཡའི་དམག་འཁྲུག་ཡང་གཏན་ནས་མཚམས་འཇོག་བྱས་པའི་ཆིངས་ཡིག་བཞག་ཡོད་པ་རེད་ལ། མི་རིང་བར་བྱང་ཀོ་རི་ཡའི་སྲིད་འཛིན་ཨ་རིའི་སྲིད་འཛིན་དང་ཡང་ཐུག་འཕྲད་ཀྱིས་གྲོས་མོལ་བྱ་འཆར་ཡོད་པ་རེད། བྱང་ཀོ་རི་ཡའི་ཕྱི་འབྲེལ་སྲིད་ཇུས་ལ་གློ་བུར་དུ་འགྱུར་ལྡོག་བྱུང་བའི་རྒྱུ་རྐྱེན་ནི། མཉམ་འབྲེལ་རྒྱལ་ཚོགས་ཀྱིས་དཔལ་འབྱོར་གྱི་ཉེས་ཆད་བཅད་པའི་ཤུགས་རྐྱེན་ཡིན་པ་དང་། དེ་ཡང་གཙོ་བོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕ་གྱིས་ཞི་དྲག་གཉིས་ཀྱི་ཐབས་ལམ་བསྟེན་པའི་རྒྱུ་མཚན་ཡིན་པ་སོགས་ཀྱི་གླེང་སློང་སྣ་ཚོགས་བྱེད་བཞིན་པ་དང་། གླེང་སློང་དེ་དག་ལ་བརྟེན་ནས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྲིད་འཛིན་ཁྲམ་ཕ་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མིའི་གྲས་སུ་འཇུག་དགོས་པའི་སྙན་ཞུ་ཡང་ཕུལ་ཡོད་པ་རེད། ཡང་གནད་དོན་དབྱེ་ཞིབ་པ་ཁ་ཤས་ཀྱིས་བྱང་ཀོ་རི་ཡ་ནི་ལོ་རྒྱུས་ཀྱི་ཐོག་ནས་ཁ་དན་ཚིག་ལ་མི་གནས་མཁན་ཞིག་ཡིན་པས། ཐེངས་འདིར་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་མཚམས་འཇོག་བྱ་རྒྱུ་ཡིན་པར་བརྗོད་བཞིན་པ་ནི་མགོ་སྐོར་གཏོང་རྒྱུའི་ཐབས་ལམ་ཞིག་ཡིན་ཚུལ་གྱི་དཔྱད་བརྗོད་སྤེལ་མཁན་ཡང་བྱུང་གི་ཡོད་པ་དང་། བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡར་ཐར་ཡོད་པའི་བྲོས་བྱོལ་བ་དག་གི་གྲས་སུ་རྒྱལ་ཁབ་གཞན་གྱི་འགོ་ཁྲིད་ཁག་ཁེམ་ཇོང་ཨུན་དང་ཐུག་འཕྲད་བྱེད་སྐབས། བྱང་ཀོ་རི་ཡའི་མི་མང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་གླེང་སློང་བྱ་རྒྱུ་ནི་གནད་དོན་གཞན་པ་ཀུན་ལས་ཀྱང་གལ་ཆེན་པོ་ཡིན་པའི་སྐོར་བརྗོད་མཁན་ཡང་བྱུང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་སློབ་གཉེར་བ་ཟུར་པ་བསྟན་འཛིན་དཀོན་མཆོག་ལགས་ལ་རྒྱ་གར་གྱི་ནང་གློག་བརྙན་གྱི་བྱ་དགའ་ཆེ་ཤོས་ཁོངས་ཀྱི་གློག་བརྙན་སྒྲིག་སྦྱོར་བའི་རྩེ་ཕུད་ཅན་གྱི་བྱ་དགའ་ཞིག་ཐོབ་ཡོད་པ་རེད། དེ་ཚོའི་སྐོར་ཞིབ་ཕྲའི་གནས་ཚུལ་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་རྟགས་མཛད་སྒོའི་ས་ལ་བོད་མི་གློག་བརྙན་རྩོམ་སྒྲིག་པའམ་སྒྲིག་བཟོ་བ་བསྟན་འཛིན་དཀོན་མཆོག་ལགས་ལ་གློག་བརྙན་རྩོམ་སྒྲིག་པ་ཆེས་བཟང་ཤོས་ཀྱི་བྱ་དགའ་ཐོབ་ཡོད་པ་རེད། सर्वश्रेष्ठ संपादन यानी बेस्ट एडिटिंग का पुरस्कार फिल्म मृत्यु भोज the death feast के लिए संपादक तेंजिन कुंचोक को और इनको प्रदान किया जाता है रजत कमल। རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་རྟགས་ཐེངས་65་པ་དེ་བཞིན་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འཚོགས་ཡོད་པ་དང་། རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་དུས་སྟོན་ནང་བོད་མི་ཞིག་ལ་གློག་བརྙན་རྩོམ་སྒྲིག་པ་སམ་སྒྲིག་སྦྱོར་གྱི་བྱ་བའི་ནང་ལ་ཆེས་བཟང་ཤོས་ཀྱི་གཟེངས་རྟགས་དང་པོ་ཐེངས་མ་དང་པོར་ཆགས་ཀྱི་ཡོད་པ་རེད། དེ་རིང་གི་མཛད་སྒོ་དེ་གྲོལ་བའི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཁོང་ལ་ཐད་ཀར་ཁ་པར་ཐོག་ནས་བཀའ་འདྲི་ཞུས་པ་ཡིན། ཅི་ཟེར་དགོས་རེད། ད་དེ་རིང་རྒྱ་གར་རྒྱལ་ཡོངས་ཀྱི་དེ་ནས་གློག་བརྙན་གྱི་གཟེངས་རྟགས་ནང་ལོགས་ལ་གཅིག་གི་ད་གློག་བརྙན་རྩོམ་སྒྲིག་པ་ཟེར་དགོས་རེད། བཅོས་སྒྲིག་པ་ཟེར་དགོས་རེད། དེ་གི་ད་ཆེས་བཟང་ཤོས་ཀྱི་དེ་ནས་བྱ་དགའ་ཐོབ་པ་དེ་ལ་ང་ཚོས་དང་པོ་དེ་ལ་ཁྱེད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ལྟ་ཁྱེད་ད་མཛད་སྒོ་དེ་གྲོལ་ཚར་ཟེར་རེད་འདུག་མཛད་སྒོ་དེ་ག་འདྲ་བྱུང་སོང་། མཛད་སྒོ་ཡག་པོ་བྱུང་སོང་། ཁ་ལ་ང་རང་དེ་ནམ་རྒྱུན་སྤྱི་བཏང་ནས་དེ་ངོ་ཚ་བོ་འདྲ་བོ་ཡོད་ད། ལགས་སོ། སེར་པོ་འདྲ་ཞིག་ཡིན་ནའི་དགའ་བོ་བྱུང་། ག་ཅི་ན་ན་ང་རང་ཚོ་ག་ལབ་དགོས་རེད། བོད་རིགས་ནང་ལོགས་ལ་འདི་གསོལ་རས་ར་དེ་དེ་ག་ལབ་དགོས་རེད། ད་མི་ཚང་མ་ལ་འདི་ཡོང་གི་ར་ག་ལབ་དགོས་རེད། མིག་དཔེ་ལབ་ནས་དེ་ཚང་མ་ང་ཚོའི་གཅེས་ཕྲུག་རེད་ལབ་ན། ལགས་རེད། ལགས་རེད། ཡིན་ཚང་མ་འདི། ལགས་སོ། དེ་རིང་ད་མཛད་སྒོ་དེའི་ནང་ལ་གསར་འགྱུར་འགའ་ཤས་ནང་ལ་ཅིག་སྲིད་འཛིན་གྱི་ཐད་ཀར་མར་ཕྱག་རྟགས་དེ་མར་སྲིད་འཛིན་གྱིས་གནང་དགོས་རེད་ཟེར་འདི་གནང་སོང་ངས། རྒྱ་གར་ད་ལོ་ཏིས་ཁོང་ཚོས་འགྱུར་བ་བཏང་ཟེར་ར། ཨ་ནི་རྒྱ་གར་རྒྱལ་པོ་གི་མཉམ་དུ་སྐུ་པར་ང་ཚོ་པར་ཞིག་རྒྱག་ས་ལོགས་ཀ་ལོགས་ཀ་བྱས། ཁོང་དུས་ཚོད་བྱུང་མེད་ཟེར་ར། ཨ་ནི་འོ་བྱས་ནི་ད་ལྟ་Information and Broadcast Minister ཡོད་ལ། ལགས་སོ། འོ་འདི་གིས་ཨ་ནི་ང་རང་ཚོར་སྤྲད་རེད། ཨོ་ལགས་སོ་ལགས་སོ། སྤྲད་རེད། ལགས་སོ། ད་གང་ལྟར་སྲིད་འཛིན་གྱིས་སྤྲད་ན་འདྲ་སུས་སྤྲད་ན་འདྲ་གང་ལྟར་ད་འདི་གཟེངས་རྟགས་ཐོབ་པ་དེ་གཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན་དངོས་གནས་ད་བོད་མི་ན་གཞོན་ནང་གི་ཅིག་མིག་དཔེ་ལྟ་བུ་ཅིག་དེ་འདྲ་ཅིག་ད་ཆགས་པ་རེད་བ། དེ་འདྲ་ཅིག་གི་གཟེངས་རྟགས་ཅིག་ཐོབ་ཡོང་དུས་ད་ལྟ་ཁྱེད་རང་ད་སེམས་ནང་ལ་ག་རེ་བྱེད་དགོས་རེད། ད་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་གི་འདུག་ང་རང་དགའ་བོ་བྱུང་འདུག་ག་ཚོད་ན་ན་ད་ལས་ཀ་བྱེད་ནི་ལོ་མང་པོ་ཟེར་ནི་ད་ག་ལབ་རེད། ང་ཕ་མས་ཀྱི་ལབ་པ་ནང་བཞིན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་བཏང་གསུངས་ཡོད། ང་ཚོ་བོད་པའི་གི་ད་ག་ལབ་རེད། ལས་ཀ་བྱེད་པ་ཡིན་ནའི་ད་ག་ལབ་རེད། འདི་ག་ཡག་པོ་ཞིག་ད་ག་ལབ་ངོ་མ་ཚ་བ་བོད་པ་མི་ཚང་མ་ཡར་ལྟ་དགོས་འདུག་གསུང་གི་ཡོད་རེད་ན། ད་འོ་ད་ག་རང་མིག་དཔེ་བྱས་ནས་ང་རང་ལས་ཀ་བྱེད་བསྡད་ད། ལགས་རེད། དེ་ལ་དེ་ཙམ་པ་ལ་ནི་ང་རང་ད་རེས་དགའ་བོ་བྱུང་། ག་ཅི་ན་ན་དེ་ན་སྡུག་པོ་འདུག་ག་ཅི་ན་ན་ག་ལབ་རེད། དཀའ་ལས་མང་རྒྱག་ར་ལས་ཀ་བྱས་ལ་ནི། ཁྱེད་སྔོན་མ་ད་ལྟ་ཊི་སི་ཝི་ནས། ང་ཉི་མ་ཊི་སི་ཝི་ནས་འཛིན་གྲྭ་12་བར་དུ་བྱས། ད་ནི་ང་རང་ཉི་མ་སློབ་གྲྭ་ཡིན་ད། ཨ་ནི་ལགས་སོ། དེ་རྗེས་ལ་ལྡི་ལི་ཀོ་ལེཇ་བྱས། ཨ་ནི་ཀོ་ལེཇ་བྱེད་ཀྱི་བྱེད་ཀྱི་མཉམ་པོ་མཉམ་པོ་ལ་ཨིན་ཊརན་ཤིབ་བྱས་ཡིན་པ། ལགས་སོ། ག་ལབ་རེད། ཉམས་མྱོང་གི་ལས་ཀ་ལ་ད་ལས་ཀ་བྱས། ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་ཨེམ་ཊི་ཝི་བྱས། དེ་རྗེས་ལ་བི་བི་སི། ཨ་ནི་དེ་རྗེས་ལ་འདི་སོ་སོའི་ལོགས་ཀ་གི་ལས་ཀ་འདི་ད་ནི་ཕི་རི་ལན་སི་འདི་མང་པོ་བྱས་ར། ཨ་ནི་དེ་རྗེས་ལ་ ཡང་འགོ་ནས་BBC་ལ་འཛུལ། ཨ་ནི་དེ་རྗེས་ལ་གཞུག་ལ་NDTV་ལ་ལས་ཀ་བྱས་ར། ལགས་སོ་ལགས་སོ། ཨ་ནི་བར་དུ་ལ་བོམ་བེ་ལ་ལས་ཀ་བྱས་ཏེ་ད་གང་ལྟར་ལས་ཀ་མང་པོ་བྱས་ཕར་ཚུར་ཉམས་མྱོང་ལ་ཉམས་མྱོང་བསགས་ཡ་བྱས་གང་ལྟར། ལགས་སོ། ཨེ་ཌི་ཊིང་གི་གཙོ་བོ་བྱས་ལས་ཀ་བྱས། ཨ་ནི་མཉམ་དུ་ད་ག་ལབ་དགོས་རེད། ཕྱིས་སུ་ད་ང་པར་རྒྱག་ཡ་ཡིན་ནའི་རེད། ཌའི་རེག་ཤན་བྱས་ནའི་རེད། ད་གང་ལྟར་འཁྲབ་ཁྲིད་པ་དང་ཚང་མ་བྱེད་ཐུབ་མཁན་འདྲ་ཆགས་སོང་། ཨོ་ལགས་སོ། ཚང་མ་འདྲ་བྱེད་ཀྱི། ལགས་སོ་ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱི་ལས་གཞི་དེ་ནི་དམིགས་བསལ་ལས་གཞན་པ་དེ་འདྲ་ཡོད་པས། ང་རང་ད་ལྟ་རྡ་རམ་ས་ལ་ནས་འདི་ཁ་སང་སྔོན་མ་ད་ལོ་ཁ་ཤས་གསུམ་ཞིག་བཟོས་ཟིན། འདི་པར་རྒྱག་ནས་ལོགས་ཀ་པིག་ཅར་ད་ག་ལྟད་མོ་ཞིག་བཟོ་དགོས་བསམ་ནས་བསྡད་ཡོད་ལོ། ལགས་སོ། ལགས་སོ། མགྱོགས་པོ་བཟོ་ཐུབ་ཅིག་ད། ཨོ་ལགས་སོ། དེ་ནས་ཁྱེད་ག་རེ་ཟེར་དགོས། ནང་མི་དང་དེ་ཚོ་འཚར་ལོངས་དེ་ཚོ་རྡ་རམ་ས་ལ་རེད་པས། ལགས་འོང་། རྡ་རམ་ས་ལ་རང་ནས། རྡ་རམ་ས་ལ་རང་། ཨོ་ལགས་སོ། ད་ལོ་ཁྱེད་དགུང་ལོ་ག་ཚོད་ཡིན་པས། ང་ལོ་38། ཨོ་ལགས་སོ། དེ་ནས་ལྡི་ལི་ལ་ད་ནི་ཁྱེད་ཀོ་ལེཇ་གི་མཐོ་སློབ་སྦྱོང་ས་དེ་གློག་བརྙན་དེ་ནས་བཟོ་ཡག་གི་དེ་ནས་གློག་བརྙན་སློབ་སྦྱོང་གནང་རེད་པས། ཨོ་ཨེ་འདྲ་རང་ལ་ནི་མ་རེད། ལགས་སོ། ལྡི་ལི་ལ་ང་རང་གྷ་རེ་ཇུ་ཨེ་ཤན་ཕྱིན་པ། དེ་རྗེས་ལ་ནི་ག་རེ་ལབ་དགོས་རེད། དམིགས་བསལ་གྱི་སློབ་སྦྱོང་དེ་ལ་ནི་གང་ཡང་བྱས་མེད། སོ་སོ་རང་སྦྱངས་པ་ཡིན་པ་རེད། ཨོ་ལགས་སོ། ད་ག་རང་བྱས་ཤག་ལོ། ཨོ་ལགས་སོ་ལགས་སོ། ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་མཉམ་པོ་ལ་ག་རེ་ལབ་དགོས་རེད། ལས་ཀ་རག་སྟེ་ཨ་ནི་དེ་རྗེས་ལ་སློབ་སྦྱོང་བྱེད་དགོས། ད་ལྟ་ཡིན་ནའི་ང་རང་ཡིན་ནའི་སློབ་སྦྱོང་བྱེད་འདོད་འདུག་ད་ལྟ་ལོ་མང་པོ་ཉམས་མྱོང་བྱས་ཚང་མ་བྱས་ཚར་ནས་ད་ལྟ་ང་རང་འདོད་པ་ལ་ང་རང་མ་སི་ཊར་སི་བྱེད་དགོས་བསམ་སྟེ། ཨོ་ལགས་སོ། ཨ་ལ་མུ་མཐུད་ནས་ལགས་སོ། ལགས་སོ། དེ་ནས་ད་ལྟ་ཁྱེད་གོང་གི་ད་ལྟ་རྒྱ་གར་གྱི་གློག་བརྙན་དེ་ནང་ནས་ཁྱེད་ག་འདྲ་བྱས་ནས་ད་ག་རེ་ཟེར་དགོས་རེད། ལས་ཀ་རག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་ནང་ག་འདྲ་བྱས་ནས་ཞུགས་གནང་བས། འདི་ང་ཚོ་ད་ལྟ་སྔོན་མ་ང་རང་ལས་ཀ་སྦྱང་ས་གི་ད་མི་ཅིག་ཡོད་ར། རྒན་ལགས་ཅིག་ཡོད་རེད། སན་ཇིབ་མོང་ག་ལབ་ནི། ལགས་སོ། ང་ཚོ་མཉམ་པོ་ལས་ཀ་མང་པོ་བྱེད་མྱོང་། དེ་ཚོ་ལ་BBC་ལ་ང་ཚོ་མཉམ་དུ་ལས་ཀ་བྱེད་མྱོང་། དེ་མིན་པའི་ཕྱིས་སུ་ཁོ་རང་ལས་ཀ་མཐར་ཕྱིན་ནས་བར་དུ་བར་དུ་ང་སྐད་བཏང་ནས་ཕྱིན་ཙང་འདི་ཙམ་པ། ད་ལྟའི་མྲི་ཏུ་བྷོཇ་ལས་ད་ལྟ་ཕིལམ་འདི་བྱེད་དུས་ཙམ་པ་ནི་ང་ལས་མཉམ་པོ་ལ་དེ་བྱེད་དགོས་ལབ་ནས་ང་ཚོ་མཉམ་པོ་ཨེ་ཌི་ཊིང་བྱས་པ། ལགས་སོ། ལགས་སོ། བསྟན་འཛིན་ལགས། དེ་རིང་ཁྱེད་ལ་ད་གཟེངས་རྟགས་གནང་ཡ་དེ་གཟེངས་རྟགས་ཐོབ་ཡ་དེ་གཟེངས་རྟགས་དེ་ག་འདྲ་ཞིག་འདུག་ག་རེ་རེད་འདུག་འདི་རེད་ཤག་ག་ལབ་རེད། ད་རྒྱ་གར་གྱི་གློག་བརྙན་གྱི་ད་ག་ལབ་བྱ་དགའ་མཐོ་ཤོས་འདྲ་བོ་དེ་རེད། དེ་ར་ནི། ལགས་སོ། ང་ར་ད་ལྟ་བི་ཌི་ཡོ་ཨེ་ཌི་ཊིང་ལབ་ན་འཁྲབ་ཁྲིད་པ་ལབ་ད། ཨོ་ལགས་སོ། ཨོ་འཁྲབ་ཁྲིད་པ་གི་ནི་ད་ལྟ་ནོན་ཕི་ཅར་གྱི་ནང་ལོགས་ལ་ནི་ཡག་ཤོས་དེ་རེད། དངོས་བྱུང་གློག་བརྙན། ཨོ། ནི་དངུལ་གྱི་དངུལ་གྱི་རྟགས་མ། ལགས་སོ། ཨོ་ཧོ། ལགས་སོ། དངུལ་གྱི་རྟགས་མ་ཅིག་བྱས་ཨ་ནི་སར་ཊི་ཕི་ཀེཊ་འདུག་ལགས་སོ། དེ་རིང་གི་དེ་རྒྱ་གར་གྱི་རྒྱལ་ཡོངས་དེའི་ནང་ལ་རྒྱ་གར་གྱི་བོ་ལི་ཝུཌ་དེ་ནི་མཉམ་དུ་ཡོད་རེད་པས། ལགས་འོང་ལགས། བོ་ལི་ཝུཌ་དེ་མང་པོ་འདུག་ཨེ་ཨར་རེ་མཱན་འདུག་ཨེ་ཨར་རེ་མཱན་ལས་ད་ལྟ་འདི་དངུལ་གྱི་རྟགས་མ་ཅིག་རག་སོང་། ཨ་འདི་ངའི་མེམ་བར་ལ་ད་ལྟ་སི་རི་དེ་བི་ཡོད་ར་ལ། ཁོ་རང་ལས་བེ་སི་ཊི་ཨེག་ཊི་རེ་སི་ཨེ་ཝར་ཌི་རག་ཤག་ཁོ་རང་ད་ལྟ་བུ་མོ་གཉིས་བྱས་ཁོ་རང་སྐུ་ཟླ་རེད་འདུག་ར། ཨ་ལས། ཨ་འདི་མིན་པའི་གཞན་པ་ཡང་འདི་ལྟད་མོ་འཁྲབ་ཁྲིད་མང་པོ་འདུག་བོ་ལི་ཝུཌ་ལ། ཨ་ལས་ལགས་སོ། ལགས་སོ། བསྟན་འཛིན་ལགས། དེ་རིང་རྗེས་དྲན་ཅིག་གསུང་ཡ་ཡོད་པས། ད་ག་རང་ཡིན། ང་ག་ལབ་དགོས་རེད། ལས་ཀ་བྱེད་མཁན་ད་ང་དེ་འདྲ་སྦྱང་འདོད་ཡོད་དེ་ཚང་མ་ད་ག་རང་ལབ་པ་ག་ལབ་དགོས་རེད། སོ་སོ་དཔེ་ག་ལབ་དགོས་རེད། བརྩོན་འགྲུས་བྱེད་ནི་ལས་ཀ་ག་རེ་བྱེད་འོས་ནས་ཨུ་ཚུགས་རྒྱག་བྱེད་དེ་ར། སོ་སོ་ག་རེ་བྱེད་འདོད་འདུག་ན་ཁོ་ཡག་པོ་བྱེད་བྱེད་སོང་ན་དམིགས་ཡུལ་ཡག་པོ་ཡོད་ན་ནི་འགྲུབ་པ་ཡིན་པ་རེད་ལ། ཚང་མ་ད་ག་རང་ལབ་པ་དང་། ལགས་སོ། དུས་ཚོད་རྔམ་སྒྲིག་རྔམ་སྒྲིག་མ་གཏོགས་ཚང་མ་འགྲུབ་འགྲོ་གི་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། Okay, thank you so much. ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ད་ལྟའི་མཚམས་འདིར་རྣམ་རྒྱལ་ཤཱསྟྲི་ལགས་ནས་དེ་རིང་གི་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་བརྗོད་དོན་ལ་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་ཆོད་སེམས་བརྟན་པོ་ཡིན་ཞེས་བརྗོད་ཀྱི་འདུག་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱ་ནག་ཕྱི་སྲིད་མི་སྣ་ཚོས་བརྗོད་དོན། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་རྒྱལ་སར་ཀིམ་ཇུང་ཨུན་དང་ཐུག་འཕྲད་བྱས་རྗེས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་བརྗོད་དོན་ལ། ཀིམ་ཇུང་ཨུན་གྱིས་བྱང་ཀོ་རི་ཡའི་ཀོ་རི་ཡ་ཕྱེད་གླིང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་དེ་སྲ་བརྟན་ཡིན་ཞེས་བརྗོད་ཀྱི་འདུག་ཅེས་འགྲེལ་བརྗོད་བྱས་བཞག་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་གཉིས་ཐུག་འཕྲད་བྱས་ནས་བདུན་ཕྲག་གཅིག་སོང་བའི་རྗེས་སུ། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཚོགས་མི་ཝང་ཡིས་ཀིམ་ཇུང་ཨུན་དང་ཐུག་འཕྲད་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གཉིས་ཀྱིས་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཐུག་འཕྲད་བྱུང་སྐབས། འབྲེལ་བ་བཟང་དུ་གཏོང་རྒྱུར་མོས་མཐུན་ཁས་ལེན་བྱས་ཡོད་པ་རེད། དབུ་ཁྲིད་གཉིས་ཀྱི་ཆེད་དུ་མཇལ་འཕྲད་ཀྱི་བདུན་ཕྲག་གཅིག་གི་གོང་། ཀིམ་ཨུན་ཇུན་གྱིས་བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་བྱེད་ཡུལ་མེད་པ་བཟོ་རྒྱུ་དང་། རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་མཚམས་འཇོག་བྱ་རྒྱུར་ཕྱི་གསལ་ནང་གསལ་གྱི་འགན་ལེན་བྱེད་ཀྱི་ཡིན་ཞེས་མི་རྣམས་ཧང་སང་དགོས་པའི་གསལ་བསྒྲགས་དེ་བྱས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཚོགས་མི་ཝང་ཡིས་ཀིམ་ཇུང་ཨུན་དང་ཐུག་འཕྲད་བྱས་རྗེས། ལྷོ་བྱང་ཀོ་རི་ཡ་གཉིས་དམག་འཁྲུག་དེ་གཞུང་འབྲེལ་གྱིས་མཚམས་འཇོག་བྱ་རྒྱུར་རྒྱ་ནག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་བཤད་འདུག་པ་དང་། 1950 གྲངས་ནས་ད་ལྟའང་ཀོ་རི་ཡ་ལྷོ་བྱང་གཉིས་དམག་འཐབ་ཀྱི་ངོ་བོར་གནས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ང་ཚོའི་བདུན་རེའི་འཆར་ཅན་གྱི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་དེ་པད་མ་བདེ་ཆེན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལེ་ཚན་འདིའི་བརྗོད་གཞི་དེ་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་གནང་བཞིན་པའི་ལས་གཞི་བོད་མིའི་ཁེ་ལས་དང་བླངས་ཞབས་ཞུའི་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། དེ་རིང་གི་ལས་གཞི་འདིའི་ཐོག་ལ་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཟུང་དྲུང་ཚེ་རིང་བཀྲ་ཤིས་ལགས་ཡིན། ཚེ་རིང་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མ་ལགས། ཐུགས་རྗེ་གནང་། ད་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ཐོག་མ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བོད་མིའི་ཁེ་ལས་དང་བླངས་ཞབས་ཞུའི་ལས་གཞི་ཅིག་དེ་སྔ་ནས་དབུ་འཛུགས་བྱས་འདུག་སེ་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ལས་ཅིག་གི་དམིགས་ཡུལ་དང་ཨ་ནི་ལས་དོན་འདི་ད་ཆ་ལག་བསྟར་གནང་ནས་ག་ལ་གང་འཚམ་འགྲོ་གི་ཡོད་པའི་ཆ་ནས་ལས་གཞི་འདི་ག་འདྲས་རབ་བྱུང་གི་ཡོད་མེད་དེ་ཚོའི་སྐོར་ལ་ང་ཚོ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་དེ་ནས་འདི་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་ཞུ་ཡས་འདི་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ད་ཁྱབ་ཁོངས་ཀྱི་སྡེ་ཚན་ཅིག་ཏུ་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ད་ཅིག་བོད་རིགས་མཐོ་སློབ་འགྲིམ་བཞིན་པ་ད་སློབ་ཕྲུག་དང་ད་ག་ནང་བཞིན་གྱི་ད་མཐོ་སློབ་ཐོན་ཟིན་པ། དེ་བཞིན་གྱི་ད་ཁེ་ལས་པ་ཉམས་མྱོང་ཡོད་མཁན་རེད། ཨ་ནི་ཡང་འབྲེལ་ཡོད་ཚན་པ་དེ་འདྲ་སུ་བྱུང་ན་ད་བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་དང་ད་ལས་ཁུངས་ཨ་མ་དང་ཡང་ཡན་ལག་ཁག་ནང་ལ་ད་ཅིག་དང་བླངས་ཞབས་ཞུ་ཞུ་ཡས་ཀྱི་ད་གོ་སྐབས་ཅིག་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་གོ་སྐབས་འདི་བརྒྱུད་ནས་ནི་ད་དང་བླངས་གནང་མཁན་ཁོང་ཚོ་གི་ད་ཤེས་ཡོན་དང་ཅིག་ཉམས་མྱོང་དང་ནང་བཞིན་འཇོན་ཐང་ཚོ་ཚང་མ་ས་གནས་གཅིག་ལ་སྤུངས་བྱས་ནས་དེ་བཙན་བྱོལ་བོད་མི་གི་ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་དེ་ནས་བོད་མི་འཐབ་རྩོད་ཐོག་ལ་ཅིག་ཕན་ཐོགས་ཡོང་ཡ་གི་དེ་འདྲའི་གི་ཅིག་ད་ཅིག་དགོངས་པ་བཞེས་བཞག་ནས་དགོངས་པ་བཞེས་པའི་ཐོག་ནས་ད་དེ་སྡེ་ཚན་དེ་ལས་གཞི་དེ་འདུག་ཟེར་ནས་དབུ་འཛུགས་གནང་བ་རེད། ད་ལས་གཞི་འདི་དབུ་འཛུགས་གནང་ཡ་དེ་ཅིག་2012་ལོར་དུ་དབུ་འཛུགས་གནང་བ་དེ་རེད་ཤག་དེ་ནས་བྱས་ནས་ད་ད་ལྟ་བར་དུ་ཕལ་ཆེར་དུ་དང་བླངས་པ་65་ཙམ་ཅིག་འདུག་ཟེར་ནས་ད་ལྟ་བར་དུ་ཕ་གི་ལས་གཞི་ནང་ལ་དངོས་སུ་ཞུགས་མཁན་བྱུང་ཤག་ཨ་ནི་ད་དེ་ད་ལྟ་པད་མ་ལགས་ཀྱིས་གསུངས་ནས་ད་དེ་གཞོན་སྐྱེས་ཀྱི་གཅིག་པུའི་ཆེད་དུ་ད་མ་རེད་ཤག་རེད། ད་རྒན་པ་དང་སུ་བྱུང་ན་ད་གང་ཅི་ད་སློབ་ཕྲུག་ཚོ་ནི་ཕལ་ཆེ་བ་ཞིག་ད་གཞོན་སྐྱེས་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་ད་ཅིག་ཁེ་ལས་པ་དེ་འདྲའི་ཉམས་མྱོང་ཡོད་བསྡད་པ་དེ་འདྲ་རེད། ད་ནང་བཞིན་དེ་སུ་བྱུང་ན་དེ་ནང་ལ་ཞུགས་ན་འགྲིག་གི་འདུག་དེ་ཞུ་ཡ་ཡིན། ལགས་ལགས་སོ། ཡིན་དུས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་རེད། ད་ག་ནང་བཞིན་ཨ་ནི་སྡེ་ཚན་ཁག་གསུང་དུས་ཅིག་སློབ་གྲྭ་རེད། བཟོ་གྲྭ་རེད། གཞིས་ཆགས་རེད། དེ་ཚོ་མང་པོ་ཅིག་གི་ནང་ལ་ཡ་ད་ལས་རིགས་དང་ཞབས་ཞུ་འདྲ་མི་འདྲ་ཞུ་ཡག་གི་ས་མིག་སྟོང་པ་ལྷག་པ་དང་ཨ་ནི་དགོས་མཁོ་ཡོད་པའི་ཆ་ནས་ཨ་ནི་རྣམ་པ་ཚོས་ཀྱི་ད་བོད་མིའི་ནང་ལ་གཙོ་བོ་གཞོན་སྐྱེས་བྱས་ཨ་ནི་ད་ག་ནང་བཞིན་རྒན་པ་འདྲ་ཡིན་པ་ཡིན་ནའི་ཆེད་ལས་པ་ཡིན་པ་ཡིན་ན་དེ་ཚོའི་གི་སོ་སོའི་གི་ད་འཇོན་ཐང་དང་ཤེས་བྱ་ཡོན་ཏན་དང་ཉམས་མྱོང་དང་ཨ་ནི་གཟིགས་རྒྱ་དང་དེ་འདྲའི་ཆ་ནས་ཅིག་གང་ལྟར་རྣམ་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་མ་ལག་དང་སྡེ་ཚན་ཁག་ལ་ཡང་ཕན་ཐོགས་ཡོང་ཡ་ཡོད་པ་ཡིན་ན་དེ་ཚོ་ཡང་དང་བླངས་དོན་བྱས་ནས་ཞབས་ཕྱི་ཞུ་ག་ཤོག་གསུང་གི་རེད། ཡིན་དུས་ད་ལྟ་བར་དུ་ཅིག་ཞབས་ཕྱི་ཞུ་ག་ད་འདས་པའི་ལོ་ལྔ་དྲུག་དེའི་ནང་ལ་མི་60་ཙམ་ཅིག་ཕེབས་གསུང་གི། དེ་ཚོའི་གྲངས་ཀྱི་གཙོ་བོ་ད་ལས་ཁུངས་དང་སྡེ་ཚན་ག་འདྲས་འདྲ་པོའི་ནང་ལ་ཕྱག་ལས་ག་རེ་འདྲ་པོ་གནང་ཡོད་ན། ད་ ད་འདི་སྣ་ཚོགས་རེད་ཞུ་ཡ་ཡིན། ད་ཅིག་ད་འདི་ལས་གཞི་འདི་ཨ་འདྲ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་ཚང་མ་གི་ཡ། ད་དགོས་མཁོ་ཡོད་པའི་ད་ང་ཚོའི་དང་བླངས་འདི་འདྲ་ཞིག་འདུག་ཟེར་ནས་ཡ། དེ་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་ལ་ཡ་ཞུས་བྱས་ནས། ད་དེ་སྡེ་ཚན་ག་རེ་ག་རེ་ནང་ལ་ད་དང་བླངས་པ་ག་འདྲ་ག་འདྲ་དགོས་ཀྱི་འདུག་དེ་ཆ་ཚང་ད་ལྟ་དྲ་རྒྱའི་ཐོག་ལ་གསལ་པོ་ཞེ་པོ་ཞིག་ཡ་བཀོད་བཞག་ཡོད་རེད། ཨ་ནི་ད་དང་བླངས་བྱེད་མཁན་དེ་གིས་ད་དྲ་རྒྱ་ནང་ལ་ཕེབས་བྱས་ནས། སོ་སོའི་འདོད་མོས་ཡོད་པའི་ད་སྡེ་ཚན་ག་རེ་ནང་ཕྱག་ལས་གནང་གི་ཡིན་མིན་དེ་ཡ་བདམས་བྱས་ནས་དེ་ནས་ཡ་སྙན་ཞུ་དེ་དུས་སུ་ཕུལ་དགོས། དྲ་ཐོག་ལ་སྙན་ཞུ་དེ་ཕུལ་དགོས་དེ་ཆགས་ཀྱི་ཡོད་རེད། ད་འདི་སྣ་ཚོགས་རེད། ད་དཔེར་ན་ད་བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་མང་ཆེ་བ་ནི་རྡ་རམ་ས་ལ་ཡོད་རེད། ནས་དེ་དེ་བཞིན་གྱི་ད་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ད་གཞིས་ཆགས་ཁག་40་གྲངས་ཡོད་རེད། དེ་ནས་ནི་སློབ་གྲྭ་ཁག་ཡོད་རེད། ཨ་ནི་གཞིས་ཆགས་ཁག་ནང་ལ་སྨན་ཁང་ཡོད་རེད། ཨ་ནི་དེ་མིན་པའི་ད་སྨན་རྩིས་ཁང་རེད། ཨ་ནི་ད་ལྟ་བོད་ཀྱི་དཔེ་མཛོད་ཁང་རེད། དེ་འདྲའི་ནང་ལ་ད་འདུག་ཟེར་ནས་ཕེབས་ན་འགྲིག་གི་ཡོད་རེད། ད་གང་ཅི་དེ་འདྲ་ཁྱོན་བསྡོམས་པའི་དེ་འདྲ་ད་མང་ཆེ་བ་ཟེར་ན་ད་ད་ལྟ་བར་དུ་ད་དང་བླངས་པ་60་རེ་གྲངས་ཅིག་ཡོང་བསྡད་པ་དེ་ད་ནང་ལ་ད་སྣ་ཚོགས་ཡོད་རེད། ཁ་ཤས་ཅིག་སྨན་ཁང་ནང་ལ་ད་སྨན་ཞབས་པའི་དེ་འདྲའི་དང་བླངས་གནང་ཡ་དང་ནི་ད་ག་ནང་བཞིན་ཁ་ཤས་ཀམ་པུ་ཊར་སྡེ་ཚན་ཐོག་ལ་ད་ད་ག་ནང་བཞིན་ཨིན་ཇི་ནི་ཡ་རིང་ད་དེ་འདྲའི་ཡང་ཅིག་འཆར་འགོད་ལས་གཞི་ཐོག་ལ་དེ་འདྲའི་རོགས་གནང་ཡ་དང་དེ་འདྲའི་ཁོ་སྣ་མིན་སྣ་ཚོགས་ཡོད་ཞུ་ཡིན། ལོ་ལེགས། ད་དེ་ཚོ་དང་བླངས་གསུང་དུས་དང་བླངས་དེ་ཚོ་རྒྱ་གར་དང་བལ་ཡུལ་འབྲུག་ཡུལ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་པ་དེ་ཚོ་ལ་ཡ་ཅིག་གི་རེ་བ་སྐྱོན་གནང་གི་ཡོད་རེད་པ། ལགས་རེད། ད་དེ་ཚང་མ་རེད། ཡིན་གཅིག་མིན་གཅིག་ད་ཅིག་ཕྱི་རྒྱལ་རང་ནས་ཡིན་དགོས་པ་མ་རེད། རྒྱ་གར་ནང་ནས་ཡང་ཁ་ཤས་ད་བོད་མི་སྤྱི་ཚོགས་འདི་ད་ཞེ་པོ་ཅིག་ཁ་འཐོར་ནས་གནས་བསྡད་ཡོད་དུས་ཙམ་པ། དཔེར་ན་གཞོན་སྐྱེས་ཚོ་སློབ་གྲྭ་ཐོན་པའི་རྗེས་ལ་གཞིས་ཆགས་ནང་དང་འདྲ་བ་ལ་ད་མང་པོ་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། ས་གནས་ག་བ་ག་ས་འཐོར་བསྡད་ཡོད་རེད། ཨ་ནི་འདི་གས་དེ་ཡང་བོད་མིའི་སྤྱི་ཚོགས་ནང་ལ་ད་གང་ཅི་བོད་མི་སྒྲིག་འཛུགས་ནང་ལ་ཡང་ཞབས་ཕྱི་ཞུ་འདོད་ཡོད་ན་ཁོང་ཚོ་ལ་དེ་ད་གོ་སྐབས་གཅིག་པ་རེད་ཞུ་ཡ། དེ་ལྟར་ནང་བཞིན་གྱི་དེ་ནི་ཨ་རི་ནང་རེད། ཁེ་ན་ཌ་ནང་ནས་རེད། ད་ཨ་རི་ནང་དུ་ད་སྡོམ་མི་འདུག་བསམ་པ་ད་ཨ་རི་ནང་ནས་མང་ཤོས་ཆགས་ཀྱི་འདུག་ད་ནང་བཞིན་སུའི་ཛར་ལན་ནས་ཡོད་རེད། ནས་ཨོ་སི་ཀྲེ་ལི་ཡ་ནས་ཡོང་གི་ཡོད་རེད། ད་ས་གནས་ག་བ་ག་ས་ནས་ཡོང་གི་ཡོད་རེད། ལོ་ལེགས། ད་ཡིན་དུས་གཅིག་གི་དང་བླངས་ཞུ་དུས་གཅིག་བྱེད་དུས་དང་བླངས་བྱས་བྱས་ནི་ད་ཐུགས་ཕན་གསོས་པོ་ཞེ་པོ་ཅིག་རེད། ཡིན་ན་ཡང་མཚམས་མཚམས་ལ་ཡ་དང་བླངས་མཉམ་དུ་ཕྱག་ལས་གནང་དུས་སྐྱོན་ཅིག་ག་རེ་ལབ་དགོས་ཟེར་ན། དང་བླངས་ཚོས་རྒྱུན་རིང་པོ་རང་མ་བསྡད་པ་བྱས་བྱས་ཨ་ནི་ཅིག་གི་ས་མིག་ཅིག་ནང་ལ་དང་པོ་ཕེབས་ཨ་ནི་དེ་ནས་ཞེ་དྲག་མ་བཞུགས་ནའི་དཀའ་ངལ་འཕྲད་པ་འདྲ་ཡོང་གི་རེད། ཡང་དང་བླངས་ཚོས་ཁོ་རང་ཚོ་ལ་ཡ་ཅིག་བསྡད་ས་རེད། ཕར་ཚུར་འགྲིམ་འགྲུལ་བྱེད་ཡ་རེད། དེ་འདྲའི་ཐོག་ལ་ཡང་དཀའ་ངལ་ཡོང་གི་རེད་བསམ། ད་ཡང་ཕྱིན་ཆད་དཀའ་ངལ་འཕྲད་པ་རེད་པ། དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་རྣམ་པ་ཚོས་ཀྱི་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་བ་དེ་ཚོ་ད་ལས་རིགས་གཅིག་གི་ཐོག་ལ་དཔེ་དེ་ཀམ་པུ་ཊར་ཐོག་ལ་ཡིན་ནའི་རེད། སློབ་གྲྭའི་ནང་ལ་དགེ་རྒན་བྱེད་ཀྱི་གསུང་གི་ཡིན་ནའི་རེད། སྨན་ཞབས་གནང་གི་གསུང་གི་ཡིན་ནའི་རེད། ཡང་གཞིས་ཆགས་ཁག་དེ་བ་སོ་ནམ་ཞིང་ལས་ཐོག་ལ་རོགས་པ་བྱེད་ཀྱི་གསུང་ནའི་རེད། ཡང་དེ་བ་སློབ་སྟོན་པའི་ཡིན་ན་ད་གང་ལྟར་གཅིག་གི་ལས་རིགས་དང་ཞབས་ཞུ་འདྲ་མིན་ནང་ལ་ཞུགས་ཀྱི་ཡིན་གསུང་མཁན་དེ་གི་ཐུགས་ཕན་གསོས་པོ་ཡོང་ཡ་ལ། སྡེ་ཚན་དེ་ཚོའི་ནང་ལ་རྒྱུན་རིང་ཐུང་ར་ཅིག་མ་མཐའ་ལས་ཅིག་ཟླ་བ་འགའ་ཤས་གསུང་ཡ་འདྲ་ཡོང་གི་རེད་པ། དེ་འདྲའི་རྒྱུན་རིང་ཐུང་ཞུ་དགོས་ཀྱི་ཡོད་རེད། ད་འདི་ཆ་རྐྱེན་འདྲ་བོ་འདི་ད་ག་འདྲ་ཁོང་ཚོ་གི་འདི་ཟླ་བ་ཉུང་མཐའ་ཟླ་བ་3་འདྲ་བོ་ཅིག་བཞག་ཤག་ལགས་ནས། ད་ཉུང་མཐའ་ཟླ་བ་3་ད་དང་བླངས་གནང་དགོས་ཀྱི་རེད། དེ་ནས་ད་མང་དྲགས་ཟེར་ན་ད་གལ་ཡོད་མ་རེད། དེ་ཡིན་ན་ད་ཅིག་མང་ཆེ་བ་འདི་ད་ཟླ་བ་3། ཟླ་བ་6་དེ་ནས་ལོ་གཅིག་དེ་འདྲའི་གནང་མཁན་ཡང་ད་འདི་ནང་ལ་ཡོད་རེད། ལགས་ལགས། ཡིན་དུས་ད་དང་བླངས་གཅིག་ལ་ཡ་གཅིག་ནས་དང་བླངས་དེ་ལ་གླ་ཆ་ད་ཕུལ་ཐུབ་མ་རེད། ཡིན་མིན་འདི་མིན་པའི་ཡང་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་དང་བླངས་འདི་ད་ཟླ་བ་6་ཡིན་ནའི་རེད། 3་ཡིན་ནའི་རེད། ལོ་གཅིག་ཡིན་ནའི་དེ་ལྷག་ཡིན་ནའི་དེ་ཚོ་ལ་ཡ་མཐུན་རྐྱེན་ག་རེ་ག་རེ་འདྲ་པོ་འདྲ་སྦྱར་གནང་གི་ཡོད་རེད། ད་གླ་ཆ་མེད་པ་ཟེར་ན་ད་གླ་ཆ་ཟེར་ལབ་ཀྱི་ཡོད་མ་རེད། ད་འཚོ་དོད་ཟེར་ནས་ད་རྒྱ་གར་གྱི་སྒོར་མོ་ད་7000། 8000། ད་9000་ཟེར་ན་ད་ཁོ་ཅིག་ཡང་ཁོ་ཅིག་སློབ་ཕྲུག་ཡིན་ན་ཏོག་ཙམ་ཆུང་བ་བྱས། ཡང་ཁེ་ལས་པ་ཡིན་ན་ཏོག་ཙམ་ཆེ་བ་དེ་འདྲས་ཅིག་ཏོག་ཙམ་ཁྱད་པར་ཡོད། བྱས་ཙང་སྒོར་མོ་ད་8000། 9000་དེ་འདྲས་ཅིག་ཟླ་བ་ཟླ་བ་ལ་འཚོ་དོད་ད་ཞུ་བ་ཡིན་ན་འདི་གནང་གི་ཡོད་རེད། འདི་ཞུ་ཡས་དང་དེ་འདི་མཉམ་དུ་ད་བཞུགས་ས་འདི་ད་ཚང་མ་ཕ་གི་རང་ལ་གྲ་སྒྲིག་ཡོད་རེད། ཨ་ནི་ད་ ད་ག་ནང་བཞིན་ཕ་གི་གི་ད་ཞལ་ལག་དང་མཆོད་ས་ཕ་གི་ཐབ་ཚང་དང་ད་ག་ནང་བཞིན་ད་མ་འོངས་པ་ད་ཅིག་དུག་ལོག་འཁྲུད་ས་དེ་འདྲའི་འཕྲུལ་ཆས་རིགས་ཚང་མ་ཝ་ཤིང་མེ་ཤིན་ལབ་ཀྱི་རེད་བ། ཝ་ཤིང་མེ་ཤིན་བཙུགས་ཡས་དང་ད་དེ་འདྲའི་ད་ཆུ་ཚ་བོ་གྲང་མོ་གང་ཅི་གང་ཅིའི་ཐོག་ནས་ད་མཐུན་རྐྱེན་ཡག་ཐག་ཆོད་འདུག་ད་ང་རང་དེ་འདྲའི་ཕ་གི་ལ་འགྲོ་མྱོང་། བྱས་ཙང་ཕ་གི་ད་མཐུན་རྐྱེན་ཚོ་ཡག་ཐག་ཆོད་འདུག་ཞུ་ཡས་ཡིན། ལགས་ལགས་སོ། ད་ཡིན་དུས་གཅིག་གི་ང་ཚོའི་གཞོན་སྐྱེས་ཚོའི་ནང་ལ་ཡ་སོ་སོ་མཐོ་རིམ་སློབ་གྲྭ་ཐོན་པ་དང་ཡང་ལས་ཀའི་པར་དང་ཡང་ལས་ཀ་ཚང་མ་བཞག་བྱས་ཅིག་རྒན་ཡོལ་ཕྱིན་བྱས་ཡང་ཞབས་ཕྱི་ཞུ་འདོད་ཡོད་པ་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་བོད་མིའི་ཁྱད་ལས་པའི་ཞབས་ཞུའི་ནང་ལ་ཡ་འཛུལ་ཡག་ལ་ཨ་ནི་འབྲེལ་བ་གནང་སྟངས་དང་དེ་ཚོའི་ཐོག་གནས་ཚུལ་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད། ད་འདི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། འདི་ད་དེ་འདྲའི་གི་དང་བླངས་གནང་འདོད་ཡོད་པ་ཡིན་ན་ཨ་ནི་ཕ་གི་དྲ་རྒྱ་tibetcause.org་ལབ་ནས་ད་དྲ་རྒྱ་ཅིག་ཡོད་རེད། འདི་ནང་ལ་ཕེབས་པ་ཡིན་ན་སོ་སོ་འདི་ནང་སྡེ་ཚན་མང་པོ་ཞེ་པོ་ཅིག་འདུག་ལས་རིགས་རྣམ་གྲངས་མང་པོ་ཞེ་པོ་ཅིག་འདི་ནང་ལ་བཀོད་བཞག་ཡོད་རེད། འདི་ནང་ནས་སོ་སོ་འདོད་མོས་ཡོད་པའི་ད་ག་རེ་ལས་རིགས་ཐོག་ལ་སོ་སོ་དང་བླངས་བྱེད་འདོད་ཡོད་ན་དེ་ནང་དེ་བདམས་བྱས་ནས་དེ་ནས་ཡ་དྲ་ཐོག་རང་ནས་སྙན་ཞུ་ཞིག་འདུག་ཕུལ་བྱས། ཨ་ནི་ཕུལ་བའི་རྗེས་ལ་ཨ་ནི་ད་ལྟ་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་གི་ཚུར་ཞལ་པར་གནང་བྱས་ནས་ད་དེ་མཉམ་དུ་ད་ཅིག་ང་ཚོ་ཡིན་ན་བཅར་འདྲི་འདྲ་བོ་ཞིག་གནང་བྱས། དེའི་བརྒྱུད་ནས་ནི་འདུག་སེ་ནས་བདམས་ཐོན་བྱེད་དགོས། དེ་བདམས་ཐོན་བྱས་པ་དང་དེ་ནས་ས་གནས་ད་ག་པར་ཆགས་ཡོད་ན་ད་ག་རང་ལ་མར་བསྐོ་བཞག་བྱས་བྱས་ད་ས་གནས་གཞིས་ཆགས་ཁག་ཏུ་བ་ན་དཔེར་ན་ད་སོ་སོའི་ཡང་སྤུན་མཆེད་དང་ནང་མི་དེ་འདྲ་ཡིན་ན་ཁ་ཤས་ཡང་དེ་ཚོ་བསྡད་ས་དེ་ཚོ་ཡང་དམིགས་བསལ་གྱི་གྲ་སྒྲིག་བྱེད་དགོས་ཆགས་དགོས་ཐུག་གི་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་རང་ཉིད་ཀྱི་སྤུན་མཆེད་དང་དེ་འདྲ་ཡིན་ན་དེ་ནང་ལ་ཞུགས་ཆོག་གི་རེད་བ། དེ་འདྲའི་གནང་མཁན་ཡོད་རེད་ཞུ་ཡིན། ལགས་ལགས་སོ། ད་ཡིན་དུས་གཅིག་གི་བཞུགས་སའི་གྲ་སྒྲིག་གནང་མཐུན་རྐྱེན་ག་ལ་གང་འཚམ་སྦྱར་འདུག་འཚོ་སྣོན་ཅིག་གནང་དེ་འདྲ་གནང་གི་ཡོད་རེད། ད་ག་ནང་བཞིན་ད་ནུབ་ཕྱོགས་ལ་བཞུགས་མཁན་གྱི་ན་གཞོན་ཚོ་ཡིན་པ་ཡིན་ན་དཔེ་དེ་དེ་འདྲས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་གཅིག་གི་སྡེ་ཚན་ནང་ལ་ཡ་ཞབས་ཕྱི་ཞུ་ག་ཕྱིན་པ་ཡིན་ན་སོ་སོ་ལ་ཡིན་ནའི་ཁེ་ཕན་ཞེ་པོ་ཅིག་ཡོད་རེད་བ། གཅིག་བོད་སྐད་དང་བོད་པའི་གི་གནས་སྟངས་ཤེས་ཡ་དང་ཨ་ནི་དེ་འདྲས་ཀྱི་ཆ་ནས་ད་ཁེ་ཕན་རེད་དང་སོ་སོ་ལ་ཁེ་བཟང་རེད་ཕན་ཐོགས་ག་རེ་ག་རེ་འདྲ་པོ་ཅིག་ཡོད་རེད། དེ་འདྲས་ཏོག་ཙམ་ཡང་འགྲེལ་བཤད་ཐུབ་པ་ཅིག་སྐྱོན་རོགས་གནང་ཞུ་གི་ཡིན། ང་ཚོའི་གཞོན་སྐྱེས་ཚོའི་ཆེད་དུ། ལགས། ད་དེ་ངའི་བསམ་པར་ད་དེ་དམིགས་བསལ་འདྲ་པོ་ཅིག་རེད་བསམ་གྱི་ཡོད། ད་སྤྱིར་བཏང་གི་ད་ལས་གཞི་དེའི་དམིགས་ཡུལ་དེ་ད་ཅིག་བོད་མིའི་གི་བོད་པ་ལ་རོགས་པ་བྱེད་ཡས་བྱས་དེ་ནི་དེའི་བརྒྱུད་ནས་ད་ཅིག་ཕྱི་ལོགས་ལ་ཕྱི་ལོགས་མི་ལ་བརྟེན་མི་དགོས་པ་ཅིག་རང་ཁ་རང་གསོ་ཡོང་ཡས་ཀྱི་ད་ད་ལྟ་བཀའ་ཤག་གི་ལྟ་གྲུབ་གསུམ་གསུང་གི་ཡོད་རེད་བ། ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ། ད་རང་ཁ་རང་གསོའི་ཆེད་དུ་ད་ཁོ་ཕན་ཐོགས་ཀྱི་ཡོད་རེད། གཉིས་པ་ནས་དེ་ནི་ཅིག་ང་ཚོ་ཤེས་ཡོན་ཅན་མང་པོ་ཞིག་གིས་ད་དེ་ན་ཡིན་གཅིག་མིན་གཅིག་ད་དེ་འདྲ་དྲ་རྒྱ་དེ་ཡི་ནང་ལ་ཕེབས་བྱས་ནས་ཡིན་གཅིག་མིན་གཅིག་དང་བླངས་བྱེད་དགོས་ཀྱི་ཡོད་མ་རེད། སོ་སོ་གི་ཕ་གི་ཐོ་འགོད་བྱས་ན་འགྲིག་གི་རེད། སོ་སོ་ངའི་མིང་འདི་ཡིན། ངའི་གི་ད་འདི་ངའི་གི་ད་སློབ་སྦྱོང་བྱས་བཞག་པ་སློབ་སྦྱོང་ག་རེ་ག་རེ་ཐོག་བྱེད་ཀྱི་ཡོད་མེད་བྱས་ག་འདྲ་ག་འདྲ་བྱས་ཡོད་མེད་དེ་ཚོའི་གནས་ཚུལ་དེ་ཕར་བཅུག་བཞག་ན་ཨ་ནི་ཅིག་ག་རེ་ཟེར་བ་ད་ཅིག་ཤེས་ཡོན་མི་སྣ་གི་ཅིག་ཐོ་གཞུང་འདྲ་བོ་ཅིག་ཕ་གི་བོད་མི་སྒྲིག་འཛུགས་ལ་རག་རུ་དགོས་རེད། དེ་བརྒྱུད་ནས་ད་ཕན་ཐོགས་ཅིག་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་རེད། ད་སོ་སོ་རང་ཉིད་ལ་ད་ག་ཚོད་ཕ་གི་དང་བླངས་གནང་མཁན་དེ་ཚོ་ལ་མཚོན་པ་ཡིན་ན་དེ་ཞེ་པོ་ཅིག་ཕན་ཐོགས་ཡོད་ས་རེད། ད་དེ་འདྲ་དཔེར་ན་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་དཔེར་ན་ཕྱི་རྒྱལ་ནས་ཡོང་མཁན་ཚོ་མང་ཆེ་བ་ད་བོད་སྐད་རྒྱག་ཡ་ལ་དཀའ་ངལ་ཡོད་རེད། ད་ག་ནང་བཞིན་ད་ནང་ཆོས་དང་དེ་འདྲའི་སྐོར་ལ་ཞེ་དྲག་ད་མཁྱེན་གྱི་མ་རེད། དེ་འདྲས་ཕ་གི་ལ་ད་བོད་སྐད་སྦྱང་ཡ་གི་གོ་སྐབས་ཞེ་དྲག་ཡག་པོ་ཡོད་རེད། ད་ཉི་མ་རེ་ཆུ་ཚོད་1་2་3་དེ་འདྲས་རྡ་རམ་ས་ལ་ལྟ་བུ་ཡིན་ན་དཔེ་མཛོད་ནང་ལ་དེ་འདྲས་འཛིན་གྲྭ་ཚོགས་ཀྱི་ཡོད་རེད། དེ་ནང་ལ་ཕེབས་ཆོག་གི་རེད། ཨ་ནི་གཞིས་ཆགས་ཡིན་ན་དགོན་སྡེ་ཁག་མང་པོ་ཡོད་རེད། དེ་འདྲའི་ནང་ལ་བོད་ཡིག་སྦྱང་ཆོག་གི་རེད། ནང་ཆོས་ཐོག་ལ་འཛིན་གྲྭ་ལེན་ཆོག་གི་རེད། དེ་མིན་པའི་ད་ག་འདྲ་ལས་ཀ་བྱེད་པའི་རིང་དེ་ལ་ད་ཁོར་ཡུག་གི་ཆ་ཚང་ད་ཅིག་བོད་སྐད་རྒྱག་མཁན་གྱི་ཁོར་ཡུག་བྱས། དེ་ནས་བོད་ཟས་མཆོད་མཁན། ཨ་ནི་བོད་ཆས་གོན་མཁན། ད་གང་ཅི་ག་པར་འགྲོ་ན་ཅིག་བོད་དོན་སྐོར་ལ་རྐྱང་རྐྱང་ཅིག་བཤད་བསྡད་མཁན་དང་བོད་དོན་སྐོར་རྐྱང་རྐྱང་ཅིག་ག་ཚོད་བཀའ་མོལ་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཅིག་ག་ལ་བ་སོ་སོ་རང་ཉིད་ཅིག་བོད་པ་ལ་ཤ་ཚ་ཡོང་ཡ་དང་ཅིག་སེམས་ཐག་ཉེ་བོ་ཡོང་ཡ་དང་དངོས་གནས་བོད་པའི་སྤྱི་ཚོགས་མང་པོ་ཅིག་གིས་ད་བོད་པའི་སྤྱི་ཚོགས་ལ་དོན་དགོས་ཀྱི་ཅིག་རྒྱུ་མཚན་རབ་ཏུ་ག་རེ་ཆགས་ཡོད་ཟེར་ན་སྐད་ཡིག་དེ་ཡག་པོ་མ་ཤེས་བྱས། ཨ་ནི་སྐད་ཡིག་ཡོང་མ་ཤེས་དུས་བོད་པའི་སྤྱི་ཚོགས་ནང་ལ་ཅིག་འདྲེས་ཡག་པོ་འདྲེས་མ་ཐུབ་ཕྱིན་ག་ལེ་ག་ལེ་ཅིག་བོད་པའི་སྤྱི་ཚོགས་དང་ཁ་ཁ་ཆགས་འགྲོ་བའི་འདྲ་ཆགས་ཀྱི་འདུག་བ། ཕ་གི་ལ་ཕེབས་རྗེས་ད་ཅིག་བོད་སྐད་སྐྱོན་ཡ་དང་ད་ག་ནང་བཞིན་བོད་དོན་སྐོར་ལ་ཅིག་གོ་རྟོགས་ཡོང་ཡ་བྱས། གང་ཅིའི་ཐོག་ལ་འདི་ཅིག་ཞེ་དྲག་གི་ངོས་བཟུང་བ་ལ་ཕན་ཚུན་གཉིས་ཀ་ཕན་ཐོགས་ཆེན་པོ་ཞེ་པོ་འདུག་བསམ་གྱི་ཡོད། ཏན་ཏན་རེད། ལགས་ལགས་སེ། ཨ་ནི་ད་ལོ་ལྟར་ཡིན་གྱི་རེད། དུས་ནས་དུས་སུ་ཅིག་དཔལ་འབྱོར་ལས་ཁུངས་བརྒྱུད་བྱས་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱད་ལས་པ་དང་བླངས་ཞབས་ཞུའི་ནང་ལ་ཡང་ཕེབས་པ་ཡིན་ན་ཨ་ནི་ས་མིག་འདི་འགོ་འཛུགས་ཀྱི་ས་གནས་འདི་འདྲ་ལ་ཡོད་ཟེར་བྱས་བྱས་ནས་ཨ་ནི་དྲིལ་བསྒྲགས་གནང་གི་ཡོད་རེད། བྱས་ཙང་འདི་འདྲའི་ཆ་ནས་ཉེ་ཆར་རང་ཕྱི་ལོ་2018་ནས་ཕྱི་ལོ་2019འི་རྩིས་ལོའི་ནང་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སྡེ་ཚན་ཁག་ལ་ཨ་ནི་དང་བླངས་ཞབས་ཞུའི་དགོས་མཁོ་གསལ་བསྒྲགས་གནང་ཤག་བྱས་ཙང་དགོས་མཁོ་གསལ་བསྒྲགས་གནང་པ་དེའི་ནང་ལ་ག་རེ་ག་རེ་གསལ་གྱི་ཡོད་རེད། དེ་སྐད་ཅིག་དེ་རིང་རྒྱས་བཤད་གནང་རོགས་གནང་ཞུ་གི་ཡིན། ད་དེ་ཅིག་སྣ་ཚོགས་ཡོད། ད་དེ་ན་ངས་གོང་དུ་ཞུས་ནང་བཞིན་གྱི་དེ་ད་ལྟ་དྲ་རྒྱ་ནང་ལ་ཆ་ཚང་དུ་བཀོད་ཡོད་རེད། ད་དེ་ནང་ལ་ཅིག་ད་ལྟ་ཞུས་ནང་བཞིན་སྨན་ཞབས་པ་གི་དང་བླངས་ཀྱི་ཞབས་སུ་དང་བླངས་བྱེད་སའི་ས་མིག་ཡོད་རེད། དེ་ནས་ཡང་ཅིག་ཕྱི་དྲིལ་ལས་ཁུངས་འདྲ་བོ་ཞིག་ནང་ལ་ཡིན་ཡོད་ན་ཨ་ནི་ལས་གཞི་མང་པོ་ཡོད་རེད། དེ་དཔེར་ན་ད་ལྟ་དྲ་རྒྱ་ཐོག་ལ་ཡང་ཕྱག་ལས་གནང་མཁན་དགོས་ཀྱི་ཡོད་རེད། དེ་དེ་བཞིན་གྱི་ཅིག་ད་ད་ལྟ་ངས་དྲན་པ་ཡིན་ན་ང་ཕ་གི་ཕྱི་དྲིལ་ལས་ཁུངས་ཡོད་པའི་སྐབས་སུ་དེ་ལ་ད་ལྟ་ཨ་མེ་རི་ཀ་ནས་ང་ཚོ་འབྲེལ་ཡོད་ཅིག་ཕ་གི་ཕེབས་བྱས་ནས་ད་ཕ་གི་ད་ལྟ་རྒྱ་ནག་གི་ད་དེབ་ཐེར་དཀར་པོ་ཟེར་སྟོན་དགོས་རེད། དེ་གི་ལན་འདེབས་བཟོ་ཡ་ལ་སོགས་པ་ཨོ་དེ་འདྲའི་གི་སྒང་ལ་ཞེ་པོ་ཅིག་ཁོ་རང་ཕྱག་ལས་ཡག་པོ་གནང་སོང་། མི་ཚང་མ་གིས་ཞེ་པོ་ཅིག་བསྟོད་བསྔགས་གནང་སོང་། ཁོ་རང་གི་འདོད་པ་ཚིམ་པོ་ཞེ་པོ་ཅིག་བྱུང་སོང་། ད་ཨོ་དེ་འདྲའི་འདྲ་བོ་ཡོད་རེད། གཞིས་ཆགས་ཁག་ལ་ཕྱིན་པ་ཡིན་ན་ཨ་ནི་སློབ་གྲྭ་ཁག་ཡོད་རེད། སློབ་གྲྭ་ཁག་ཚོ་ད་ཅིག་ནང་ལ་ཅིག་སློབ་ཕྲུག་ཚོ་ལ་ཡང་ཅིག་འཛིན་གྲྭ་ཁྲིད་ཡས་ལ་སོགས་པ། དེ་ད་ནང་བཞིན་སྨན་ཁང་ནང་རེད། ས་གནས་འགོ་འཛིན་གྱི་ལས་ཁུངས་ཁག་ནང་ལ་ད་ས་གནས་འགོ་འཛིན་ལས་ཁུངས་ས་སོ་སོ་རང་ཉིད་ས་གནས་འགོ་འཛིན་བྱེད་པའི་སྐབས་སུ་ལ་ཡང་ཞུས་མྱོང་བ། ད་ང་དེ་དུས་སིམ་ལ་ས་གནས་འགོ་འཛིན་བྱེད་དེ་རིམ་པ་ཕ་གིའི་ང་ཚོའི་གི་ལས་གཞི་རྒྱ་ཆེན་པོ་ཁང་པ་རྒྱག་ཡས་ཀྱི་ཨར་ལས་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་ཡོད་རེད། བྱས་ཙང་ད་དེ་དུས་ཅིག་ཡང་ང་ཚོ་དངུལ་སྤྲད་ནས་ཅིག་སླེབས་པ་བྱུང་ན་ཁོ་འགྲོ་སོང་ཆེན་པོ་འདྲ་བོ་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་བྱུང་ན་ཡག་པོ་ཞེ་པོ་འདུག་བསམ་པའི་དེ་འདྲའི་བསམ་མྱོང་། དེ་ནས་བསམ་པ་ནང་བཞིན་གྱི་ཡར་ལ་ཡ་རྡ་རམ་ས་ལ་ཡར་ཞུས་བྱས་ནས་དེ་འདྲས་ཞུས་ནས་བྱས་ཙང་ད་ལས་གཞི་སྣ་མིན་སྣ་ཚོགས་ཡོད་རེད། ལགས་རེད་ཤག་ལགས། ད་སོ་སོ་ག་རེ་ཐོག་ལ་ད་མཁྱེན་རྒྱ་ཡོད་ན་དེའི་ཐོག་ལ་འདུག་ཟེར་ནས་མར་སྙན་ཞུ་ཕུལ་ན་ཁོ་ཕ་གིར་དེ་འགྲོ་ས་ཀྱི་ཏན་ཏན་ཡོད་རེད་ཞུ་ཡས། ཨ་ནི་ཉེ་ཆར་ད་ཉེ་ཆར་ལབ་དགོས་རེད། ད་ད་གིན་ཟླ་བ་གསུམ་བཞིའི་སྔོན་ལ་ད་ང་ཚོ་ཕ་གི་གི་ད་དང་བླངས་ལས་བྱེད་བསྟན་འཛིན་བདེ་ཆེན་ལགས་དེ་ཨ་རི་དང་ཁེ་ན་ཌ་འདུག་སེ་སྐོར་སྐྱོད་ཕེབས་ནས་གཞོན་སྐྱེས་མང་པོ་ཅིག་ལ་འདུག་སེ་ནས་དེའི་ཐོག་ལ་ལས་གཞི་དེའི་ཐོག་ལ་འགྲེལ་བཤད་དང་ཕ་གི་ལ་དང་བླངས་ཡོང་རོགས་ཞེས་ཟེར་ནས་འདུག་སེ་ནས་ང་ཚོ་ལས་གཞི་ཅིག་འདུག་སེ་ནས་བརྩམས་ཡོད་རེད། བྱས་ཙང་ད་མང་པོ་ཅིག་གིས་ད་འདི་ཐོག་ལ་ཅིག་ཕེབས་ཡས་ཀྱི་འདོད་པ་འདུག་གསུང་གི་འདུག་བྱས་ཙང་ད་ལྟ་ཡང་སྙན་ཞུ་འདུག་མང་པོ་འབྱོར་གྱི་ཡོད་ས། བྱས་ཙང་དེ་ཅིག་ད་ལེགས་པའི་ཆ་ཅིག་རེད་ཅེས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཟུང་དྲུང་ཚེ་རིང་བཀྲ་ཤིས་ལགས་རེད། ཚེ་བཀྲ་ཤིས་ལགས་བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེས་དྲན་གནང་བ་དང་ཆབས་ཅིག། རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། ཨ་རིའི་རླུང་འཕྲིན་ཁང་གིས་གཙོ་བོ་བོད་དང་འབྲེལ་བའི་གནས་ཚུལ་དང་༸གོང་ས་མཆོག་གི་མཛད་འཆར། རྒྱ་ནག་དང་རྒྱ་གར་གཙོ་བོ་གྱུར་པའི་ཨེ་ཤི་ཡ་མངའ་ཁུལ་གྱི་གལ་ཆེའི་གནས་ཚུལ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་གི་ཆབ་སྲིད་དང་དཔལ་འབྱོར། ཚན་རིག་སྤྱི་ཚོགས་ཀྱི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ། མང་གཙོའི་འགྱུར་འགྲོས་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ། དེ་བཞིན་ཁོར་ཡུག་དང་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་སོགས་ང་ཚོ་རླུང་འཕྲིན་ཁང་གིས་ཉིན་ལྟར་དུས་ཡུན་ཆུ་ཚོད་6་རྒྱང་སྲིང་ཞུས་ཡོད་པ་མ་ཚད། སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་ཚེ། གནས་ཚུལ་དེ་རིགས་དེ་མ་ཐག་ཐད་ཀར་རྒྱང་སྲིང་བྱེད་ཐབས་བྱེད་ཀྱི་ཡོད་པས། གསན་མཁན་རྣམ་པ་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས། ང་ཚོའི་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་མང་པོ་ཉིན་ལྟར་དུས་ཐོག་རྒྱང་སྲིང་བྱས་པ་དང་དུས་མཚུངས་ཨ་རིའི་རླུང་འཕྲིན་ཁང་གིས་གསན་མཁན་རྣམ་པ་ཚོའི་ཁམས་དང་མོས་པ་ལ་བསྟུན་ནས་གཟའ་འཁོར་འཆར་ཅན་ང་ཚོས། གཞོན་སྐྱེས་དང་ཤེས་ཡོན། ནང་ཆོས་དང་འཕྲོད་བསྟེན། ལོ་རྒྱུས་དང་དཔྱད་ཞིབ་ཀྱི་ལས་རིམ། དེང་དུས་དང་སྲོལ་རྒྱུན་གྱི་གླུ་གཞས་སོགས་དམིགས་བསལ་གྱི་ལས་རིམ་མང་པོ་ཞིག་ཀྱང་གོ་སྒྲིག་བྱས་ཏེ་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དུས་རྟག་ཏུ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤི་ཡ་གི་ཚན་རིག་པ་དང་ནང་པའི་མཁས་དབང་དབར་འཇིག་རྟེན་ཁམས་ལ་དཔྱད་པའི་ཞེས་པའི་བརྗོད་གཞིའི་ཐོག་གི་གྲོས་གླེང་དབུ་འཛུགས་གནང་ཡོད་པའི་སྐོར་དང་། རྒྱ་གར་ནང་བོད་ཕྲུག་ཁྱིམ་སྡེའི་སློབ་མ་ཟུར་པ་དང་སློབ་གཉེར་སྒྲིག་སྦྱོར་བ་བསྟན་འཛིན་དཀོན་མཆོག་ལགས་ལ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་གྱི་བྱ་དགའ་ཆེ་ཤོས་ནང་གི་གློག་བརྙན་སྒྲིག་སྦྱོར་བའི་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ། ཡང་ལིའུ་ཞའོ་པོ་དམ་པའི་སྐུ་ཟླ་ལིའུ་ཞའོ་གིས་ཕྱིར་ཐོན་མ་ཐུབ་ཚེ་ངོ་རྒོལ་ཆེད་དུ་བཟང་བཙོན་གྱི་འོག་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པའི་སྐོར་དང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་བྱང་ཀོ་རི་ཡ་ནང་ཕེབས་ཡོད་པའི་སྐོར་སོགས་གནས་ཚུལ་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཟུར་པ་རུ་ཌི་གུ་ལི་ཡ་ནས་བརྗོད་དོན་ལ། སྲིད་འཛིན་ཀྲམ་གྱིས་ཕྱི་ལོ་2006་ལོར་ཆགས་སྲེད་ཀྱི་གློག་བརྙན་འཁྲབ་མཁན་བུད་མེད་ཅིག་དང་ལུས་འབྲེལ་བཅུག་པའི་གནས་ཚུལ་ཕྱི་གྱར་མི་འགྲོ་བའི་ཆེད། སྒེར་གྱི་ཁྲིམས་རྩོད་པས་ཌོ་ལར་130,000་སྤྲད་པའི་དངུལ་འབབ་དེ་སྲིད་འཛིན་ཀྲམ་གྱི་ཁྲིམས་རྩོད་པར་ཕྱིར་སློག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་བཞག། སྲིད་འཛིན་ཀྲམ་གྱིས་ཆགས་སྲེད་ཀྱི་གློག་བརྙན་འཁྲབ་མཁན་བུད་མེད་དེ་དང་ལུས་འབྲེལ་བྱུང་བར་ངོས་ལེན་བྱས་མེད་པ་མ་ཟད། ཟླ་བ་སྔོན་མར་གསར་འགོད་པ་ཚོས་སྲིད་འཛིན་ཀྲམ་ལ་བུད་མེད་དེས་དངུལ་འབོར་དེ་སྤྲད་ཡོད་པའི་སྐོར་ཤེས་རྟོགས་ཡོད་མེད་དྲིས་པར། སྲིད་འཛིན་ཀྲམ་གྱིས་ཤེས་རྟོགས་གང་ཡང་མེད་ཅེས་ལན་འདེབས་གནང་ཡོད་པ་རེད། ཨ་རིའི་ཆེས་མཐོའི་ཚོང་འབྲེལ་སྐུ་ཚབ་ཚོགས་པས་པེ་ཅིང་དུ་རྒྱ་ནག་གི་གཞུང་འབྲེལ་མི་སྣ་དང་གྲོས་མོལ་འགོ་འཛུགས་བྱས་འདུག་པ་དང་། དེ་ནི་ཨ་རི་གཞུང་གིས་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་སྐོར་བཤད་བཞིན་པའི་སྐབས་འདིར་གྲོས་མོལ་ཚོགས་འདུ་འདི་བྱས་པ་ཞིག་ཡིན་པ་དང་། འགའ་ཞིག་གིས་ཚོགས་འདུ་དེ་ནས་ཨ་རི་དང་རྒྱ་ནག་དབར་ཚོང་དོན་འཁོན་འཁྲུག་ཡོད་མུས་དེ་ཞོད་འཇགས་ཐུབ་པའི་རེ་བ་བྱེད་ཀྱི་ཡོད་སྐོར་བཤད་ཀྱི་ཡོད་ན་ཡང་། དཔལ་འབྱོར་དབྱེ་ཞིབ་པ་ཚོས་ཚོགས་འདུ་དེ་ནས་མི་མཐུན་པའི་འགལ་བ་ཡོད་པ་རྣམས་སེལ་ཐབས་བྱ་རྒྱུ་མིན་ན་ཡང་། གྲོས་མོལ་བྱེད་ཀྱི་ཡོད་པ་ཙམ་གྱིས་བཟང་ཕྱོགས་ཀྱི་འགྱུར་བ་ཞིག་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཀྲམ་གྱིས་ཊུ་ཊར་བརྒྱུད་དུ་གསུངས་དོན་ལ། ཨ་རིའི་གཞུང་འབྲེལ་མི་སྣ་ཚོས་ཚོང་འབྲེལ་གྱི་རྩོད་གཏམ་རྨང་གཞི་གི་གྲོས་མོལ་བྱེད་རྒྱུར་ཐབས་ཤེས་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག། རེས་གཟའ་ཕུར་བུའི་ཉིན་འཛམ་གླིང་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་གསར་འགོད་རང་དབང་རྩོད་ལེན་བྱེད་མཁན་སྒྲིག་འཛུགས་ཚོས་ཨ་རིའི་ནང་གསར་འགོད་པ་ཚོར་དཀའ་ངལ་འཕྲད་བཞིན་པའི་གནད་དོན་མང་པོ་ཞིག་གླེང་སློང་བྱས་འདུག་པ་དང་། གསར་འགོད་རང་དབང་སྙན་ཐོ་བཏོན་པའི་ནང་ལུང་འདྲེན་བྱས་དོན་ལ། ཨ་རིའི་ནང་གནས་ཚུལ་ཐེར་འདོན་བྱེད་མཁན་ལ་ཁྲིམས་གཏུག་བྱས་པ་དང་། མང་གཙོ་དང་འབྲེལ་བའི་གསར་འགྱུར་ལ་གཞུང་གིས་ཚོད་འཛིན་བྱེད་པ། ཆབ་སྲིད་པས་གནོན་ཤུགས་སྤྲོད་པ། ཉེས་རྡུང་དང་ངེས་མེད་ཀྱི་འཛིན་བཟུང་བཙོན་འཇུག་བྱས་པ་སོགས་གསར་འགོད་པ་ཚོའི་ལས་དོན་བྱེད་ཕྱོགས་ལ་ཉེན་བརྡ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་འགྱུར་གྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག། དོན་ཚན་19་ཞེས་པའི་གསར་འགོད་རང་དབང་སྲུང་སྐྱོབ་ཀྱི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགན་འཛིན་ཐོ་མཱས་ཧུ་ཅིས་བརྗོད་དོན་ལ། ཉེ་བའི་དུས་ནས་ཨ་རིའི་ནང་གསར་འགོད་རང་དབང་ལ་ཉེན་བརྡ་ཇེ་ཆེར་འགྲོ་བཞིན་པ་དེ་ལ་ཁ་གཏད་གཅོག་དགོས་པ་དང་། ཉེན་ཁ་དེ་དག་གིས་ཨ་རིའི་ནང་སྨྲ་བརྗོད་རང་དབང་ལ་ཚོད་འཛིན་བྱེད་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་ཁྱོན་ཡོངས་ལ་དེ་ཡི་ཤུགས་རྐྱེན་ཡང་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་བརྗོད་པར་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་གིས་ལྷོ་བྱང་ཀོ་རི་ཡ་གཉིས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་ཆོད་སེམས་བརྟན་པོ་ཡིན་པའི་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་བཞག། དེ་དང་ཕྱོགས་མཚུངས་ང་ཚོས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདིའི་གོ་སྒྲིག་གནང་མཁན་དཀོན་མཆོག་དོན་གྲུབ་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཆུ་ཚོད་1་གི་རྗེས་ལ་ཡང་བསྐྱར་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། This program has come to you from the Voice of America, Washington.